ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། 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 ད་ཤེས་རབ་སྙིང་པོའི་གསུང་ཚིག་ལ་འདི་རེ་ཞིག་འདུག་ཨ། དེ་ནས་སངས་རྒྱས་ཀྱི་མཐུས། ཚེ་དང་ལྡན་པ་ཤཱ་རིའི་བུ་ཡིས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ་ཟེར་ཡ་ཅིག་ད་དེ་ཚིག་དེ་ག་རེ་ཟེར་དགོས་རེད། དེ་ནས། ཤཱ་རིའི་བུ་ཡིས་ད་སྤྱན་རས་གཟིགས་ལ་ད་དྲི་བའི་གི་ཚུལ་བསྟན་པ་རེད་ད། ད་ལྟ་དྲི་བ་དངོས་གཞི་སླེབས་ཡོད་མ་རེད། དྲི་བའི་ཚུལ་བསྟན་པ་རེད། དྲི་བའི་ཚུལ་བསྟན་པ་རེད། སྐད་ཆ་རྡོག་རྡོག་དེ་ག་རེ་གསུང་གི་ཡོད་རེད་ཟེར་ན། དཔེར་ན། ཤཱ་རིའི་བུ་དང་སྤྱན་རས་གཟིགས་གཉིས་འདུག་སེ་ཕར་ཚུར་དྲི་བ་དྲིས་ལན་བྱེད་དུས་སྐབས་ལ། ཨ་ནི། ཤེས་རབ་སྙིང་པོའི་མདོ་མར་བསྡུ་མཁན་གྱི་ཀུན་དགའ་བོ་ཁོ་ལ་ཡོད་རེད་བ། ཁོ་ལ་ཡོད་དུས་ཙང་ནས་ད་ཀུན་དགའ་བོས་མཐོང་བསྡད་པ་དེ་ཀུན་དགའ་བོ་ཁོ་རང་གིས་གསུང་གི་ཡོད་རེད་བ། ད་ཀུན་དགའ་བོས་ག་རེ་མཇལ་བསྡད་ཀྱི་ཡོད་རེད་ཟེར་དུས་སྐབས་ལ་ད། གོང་ལ་ད་ག་རེ་ཟེར་དགོས་རེད། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ག་རེ་ཟེར་དགོས་རེད། ཨ་ནི་ཟབ་མོ་སྟོང་པ་ཉིད་ལ་མཉམ་པར་བཞག་ནས། དེའི་རྗེས་སུ་ད་ག་རེ་བྱུང་བ་རེད་ཟེར་དུས། ཨ་ནི། ཤཱ་རིའི་བུ་གིས་དེ་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་དྲི་བ་འདི་འདྲ་ཅིག་བཀོད་པ་རེད་ཟེར་ཡ་དེ་རེད་ད། དྲི་བ་འདི་འདྲ་ཅིག་བཀོད་པ་རེད། དྲི་བ་འདི་འདྲ་ཅིག་བཀོད་པ་རེད། ད་དྲི་བ་སྐད་ཆ་གང་ཅིག་བཀོད་པ་རེད་ཟེར་དུས་དྲི་བ་ངོ་མ་དེ་འོག་ལ་སླེབས་ཀྱི་རེད་བ། དྲི་བ་དེ་འདི་འདྲ་ཅིག་བཀོད་པ་རེད་ཟེར་དུས་སྐབས་ལ། ཨ་ནི་ཀུན་དགའ་བོས་དེ་གསུངས་པ་རེད་དེ། སངས་རྒྱས་ཀྱིས་དེ་ནས་ཞལ་ནས་གསུངས་པའི་བཀའ་ཆགས་དེ་རེད། ད་ལྟ་ཤཱ་རིའི་བུ་གིས་སྤྱན་རས་གཟིགས་ལ་དྲི་བ་ད་ལྟ་ཞུས་ཚར་ཡོད་རེད་པས་ཟེར་ན་ཞུས་ཚར་ཡོད་མ་རེད། ད་ཁོས་ཀྱིས་ཁོ་ལ་དྲི་བ་འདུག་སེ་བཀོད་པ་རེད་ད་ཟེར། ད་དྲི་བ་ག་འདྲ་བཀོད་ཟེར་འོག་ལ་ཡོང་གི་རེད་བ། ད་འདི་ལ་ཚིག་དེ་ལ་གནད་འགག་ཆེན་པོ་གཅིག་ག་རེ་ཡོད་ཟེར་ན། སངས་རྒྱས་ཀྱི་མཐུས་ཟེར་ཡ་དེ། འོག་ནས་དྲི་བ་དང་ལན་གཉིས་ཀ་ལ་སྦྱར་དགོས་རེད། ཤཱ་རིའི་བུས་སྤྱན་རས་གཟིགས་ལ་དྲི་བ་བཀོད་དུས་ཙ་ནས་ཡང་སངས་རྒྱས་ཀྱི་མཐུ་རེད། ཨ་ནི་སྤྱན་རས་གཟིགས་ཀྱིས་ཤཱ་རིའི་བུ་ལ་ལན་བཏབ་པའི་གནས་སྐབས་དེ་ཡང་སངས་རྒྱས་ཀྱི་མཐུ་རེད། དེ་སངས་རྒྱས་ཀྱི་མཐུ་ཟེར་ཡ་གི་ཚིག་གི་ངེས་པ་དེ་ག་རེ་ཡོད་ཟེར་ན། ད་བྱིན་གྱིས་བརླབས་པའི་བཀའ་ཡིན་པ་རེད་བ། བྱིན་གྱིས་བརླབས་པའི་བཀའ་ཡིན་པ་དེ་སངས་རྒྱས་ཀྱི་མཐུ་ཟེར་ཚིག་གི་ངེས་པ་དེ་འདི་སངས་རྒྱས་ཀྱི་མཐུ་དེ་ད་ལྟ་མགོ་ལ་ཡོད་རེད། སངས་རྒྱས་ཀྱི་མཐུ་དང་ནུས་པ་ལ་བརྟེན་ནས་ད་ཤཱ་རིའི་བུ་གིས་སྤྱན་རས་གཟིགས་ལ་དྲི་བ་བཀོད་པ་རེད་ཟེར་དུས་སྐབས་ལ་འོག་གི་དྲིས་ལན་གཉིས་ཀའི་མགོ་ལ་ད་སངས་རྒྱས་ཀྱི་མཐུ་ཡོད་པ་དེ་གོ་དགོས། ཡི་གེ་བྲི་གི་མ་རེད་མ་གཏོགས། འགྲིག་སོང་ཨ། ད་ང་ཚོ་དོན་དག་ཁོ་རང་ཚིག་གི་དོན་དག་རྡོག་རྡོག་དེ་དེ་རེད་སོང་ཨ། སེམས་ལ་ཉར་དགོས་ཡ་དེ། ད་དེ་ནས་མར་ཚིག་རེ་རེ་གི་འགྲེལ་པ་ཞུས་པ་ཡིན་ན། དེ་ནས་ཟེར་ཡ་དེ་ད་དེ་རེད། ག་རེ་ཟེར་དགོས་རེད། དེ་ནས་སངས་རྒྱས་ཀྱི་མཐུས་ཟེར་དུས་སྐབས་ལ། སངས་རྒྱས་ཀྱི་མཐུས་ཟེར་དུས་སྐབས་ལ་དེ་ཚིག་གི་ནུས་པ་དེ་གི་ཨ་ནི་བྱིན་གྱིས་བརླབས་པའི་བཀའ་ཡིན་པ་སྟོན་དགོས་རེད་ཟེར་ད་ད་གིན་ཞུས་པ་དེ་རེད་རོ། དྲིས་ལན་གཉིས་ཀ་ལ། བྱིན་གྱིས་བརླབས་པའི་བཀའ་ཡིན་པའི་ངེས་པ་དེ་སྟོན་དགོས་རེད་དེ། འོག་གི་ད་ག་རེ་ཟེར་དགོས་རེད། ཤཱ་རིའི་བུ་གིས་སྤྱན་རས་གཟིགས་ལ་དྲི་བ་བཀོད་དུས་སྐབས་ལ་ཡང་སངས་རྒྱས་ཀྱི་མཐུ་ཟེར་ཡ་དེ་ཡོད་པ་དེ་གོ་དགོས་པ་བྱས། སྤྱན་རས་གཟིགས་ཀྱིས་དེ་ནས་ག་རེ་ཟེར་དགོས་རེད། ཨ་ནི་ཤཱ་རིའི་བུ་ལ་ཚུར་གསུང་ལན་གནང་དུས་ཙམ་ནས་ཡང་སངས་རྒྱས་ཀྱི་མཐུ་ཡིས་གསུང་ལན་གནང་གི་ཡོད་པ་དེ་གོ་དགོས། ད་དེ་ཡི་གེ་དེ་བྲིས་ཡོད་མ་རེད། མགོ་འདི་གཅིག་ནས་བཞག་ཚར་དུས་སྐབས་ལ་འོག་མ་ཚོ་ཡི་གེ་ལོགས་སུ་བྲི་དགོས་མ་རེད་བ། དཔེར་ན་ང་ཚོ་བོད་ཡིག་ནང་དུ་ཡི་གེ་འབྲི་སྟངས་འདི་ལ་ཐོག་མའི་གསལ་བྱེད་ཟེར་ཡ་ཅིག་ཡོད་རེད། མགོ་གཅིག་བཙུགས་ཚར་དུས་སྐབས་ལ་འོག་མ་ཚོ་ཚང་མ་ལ་གོ་དགོས་ཡ་ཅིག་ཡོད་རེད་བ། ཚིག་དེ་ཆགས་བསྡད་ཡོད་རེད། སངས་རྒྱས་ཀྱི་མཐུ་ཟེར་ཡ་དེ་ཡིན་ད། མཐུ་ཏིང་ངེ་འཛིན་གྱི་མཉམ་པར་བཞག་པའི་ཐོག་ནས། ཨ་ནི་ག་རེ་ཟེར་དགོས་རེད། ད་དེ་འདྲ་ཞིག་རེད། ད་དངོས་གནས་བྱས་ན་ང་ཚོ་ག་རེ་ཟེར་ཤེས་རབ་སྙིང་པོའི་གཞུང་དངོས་གཞི་དུ་ཏོག་ཙམ་སྦྱར་བ་ཡིན་ན། ཁ་སང་ང་ཚོ་བཀའ་ལ་དབྱེ་བ་མང་པོ་ཕྱེ་བ་ཡིན་པ། ཞལ་ནས་གསུངས་པའི་བཀའ་དང་བྱིན་གྱིས་བརླབས་པའི་བཀའ་དང་རྗེས་སུ་གནང་བའི་བཀའ་ཟེར་ཡ་འདྲ་བོ་འདུག་དེ་ནས་ཡང་བྱིན་གྱིས་བརླབས་པའི་བཀའ་ལ་དབྱེ་བ་མང་པོ་ཕྱེ་བ་ཡིན་པ། དངོས་གནས་བྱས་ན་དབྱེ་བ་དེ་གས་དེ་ད་བཤད་ས་འདྲ་བོ་དེ་དངོས་གནས་བྱས་ན་ཕར་རྒྱག་ས་འདྲ་བོ་དེ་འདི་ཁ་ཐུག་རྒྱག་དགོས་རེད་བསམ། ཡིན་ན་ཡང་ད་དེ་རིང་ང་ཚོ་རྒྱག་དགོས་མ་རེད། ཁ་སང་གོང་ལ་ཞུས་ཚར་བ་དེ་འགྲིག་བསྡད་ཡོད་རེད་བ། དེ་བྱས། ད་དེ་འོག་དེ་ལ་ག་རེ་གསུངས་པ་རེད་ཟེར་ན། ད་དྲི་བ་འདི་ནང་ལ་ད་བྱང་ཆུབ་སེམས་དཔའ་གཉིས་ཀྱི་དྲི་བ་དེ་རེ་བྱེད་དགོས་རེད་བ། དྲི་བ་བཀོད་མཁན་དེ་ཤཱ་རིའི་བུ་ཆགས་བསྡད་ཡོད་རེད། དྲི་བ་དྲི་ས་དེ་སྤྱན་རས་གཟིགས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་དེ་རིང་ང་ཚོ་འདི་ཏོག་ཙམ་འདྲ་གོ་བ་བསམ་མ་རེད། དཔེར་ན་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་དམ་པའི་བདེན་བཞིའི་ཆོས་འཁོར་འདྲ་བོ་དེ་འདྲའི་གསུང་དུས་ཙ་ནས་གསུང་དུས་ཡིན་ན། ཁོ་གསུང་ས་གི་གནས་དེ་ལ་གང་ཟག་གང་འདྲ་ཅིག་ཡོད་པ་ཡིན་ན་ཡང་གང་ཟག་དེ་ཚོ་གིས་མཐིལ་ཐོབ་པ་དང་མཇལ་ཐོབ་པ་དེ་འདྲ་ཆགས་ཀྱི་ཡོད་རེད། རེད་དེ་ཡིན་ན་ཡང་ཤེར་ཕྱིན་གྱི་མདོ་ཟེར་ཡ་དེ་དེ་འདྲ་རེད་མི་འདུག་དེ་ནང་ནས་དཔེར་ན་ང་ཚོ་དཔེ་མཚོན་འདྲ་བོ་ཞུས་པ་ཡིན་ན། ཤཱ་རིའི་བུ་དང་སྤྱན་རས་གཟིགས་གཉིས་དྲི་བ་དྲིས་ལན་ཞུས་པའི་མདོ་ལྟ་བུ་ཞིག་ཡིན་ན། ང་ཚོ་ནམ་རྒྱུན་སྐྱབས་མགོན་རིན་པོ་ཆེའི་ཚིག་བེད་སྤྱོད་བཏང་ཡ་དེ་ལ། བསྟན་པ་བཤད་རྩོད་དང་གང་ཟག་སྒེར་རྩོད་ཟེར་ཡོང་དུས་སྐབས་ལ་གཙོ་བོ་དེ་འདི་ནི། གང་ཟག་སྒེར་རྩོད་དེ་འདྲ་དེ་ཡིན་ན་མིན་ན། གང་ལྟར་ཀྱང་ཚང་མས་གོ་ཐུབ་ཡ་ཅིག་རེད་མི་འདུག་ཨ་དེ། འདི་ག་རེ་ཟེར་དགོས་རེད། ཤེར་ཕྱིན་གྱི་མདོ་ཕར་ཐོས་མཁན་གྱི་གང་ཟག་དང་ཤེས་རབ་སྙིང་པོ་མར་ཐོས་མཁན་གྱི་གང་ཟག་དེ། གང་ཟག་ལས་སྟངས་ཡིན་དགོས་ཀྱི་འདུག་ཨ། གང་ཟག་ལས་རྟགས་ཡིན་དགོས་པ་ག་རེ་ཟེར་ན་མ་མཐའ་ཡིན་པའི། ཨ་ནི་ཁོ་ཤཱ་རིའི་བུ་དེ་ད་ཁོ་མི་ཡི་རྣམ་པ་རེད། དགེ་སློང་ཡིན་ཙང་ནི་མཇལ་ཐུབ་ཀྱི་ཡོད་ཀྱི་རེད། དེ་ཡིན་ན་སྤྱན་རས་གཟིགས་མཇལ་ཐུབ་མཁན་ཞིག་དགོས་ཀྱི་འདུག་ཤཱ་རིའི་བུ་དང་སྤྱན་རས་གཉིས་འདུག་སེ་ཕར་ཚུར་དྲི་བ་དྲིས་ལན་བྱེད་པའི་མདོ་ཚིག་དེ་མཐིལ་ཐོབ་པ་ལ། ཨ་ནི་སྤྱན་རས་གཟིགས་ཀྱི་ངག་མཐིལ་ཐུབ་མཁན་ཞིག་དགོས་ཀྱི་ཡོད་རེད། སྤྱན་རས་གཟིགས་མཇལ་ཐུབ་མཁན་ཞིག་དགོས་ཀྱི་ཡོད་དུས་ཙང་ནི། འདི་ཆེད་དུ་ཞུ་བའི་གདུལ་བྱ་འདྲ་བོ་དེ་ཚོ་གང་ཟག་ལས་དག་ངེས་པར་དུ་དགོས་ཀྱི་འདུག་ཟེར་བ། གང་ཟག་ལས་དག་པ་མ་གཏོགས། ང་ཚོ་ནང་བཞིན་གང་ཟག་ཕལ་པ་དེ་ཚོ་གིས། དེ་ནི་ཤེས་རབ་སྙིང་པོ་ཐོག་མ་སུ་དེ་བཀའ་ལ་མཐིལ་ཐུབ་ཀྱི་ཡོད་ས་མ་རེད་ཟེར་བ། ད་བཀའ་དུ་མའི་འདི་ཕྱི་མ་འདྲ་བོ་ཡིན་ན་ཕལ་ཆེར་མཐིལ་ཐུབ་ཀྱི་ཡོད་རེད། ཁོ་ང་འདི་ལ་གསུངས་པ་ཡིན་ཙང་། ད། དྲི་བ་གནང་མཁན་འདི་སུ་ཆགས་བསྡད་ཡོད་རེད་ཟེར་ན། ང་ཚོ་འདི་ནང་དུ་ནི་ཟིན་ཏོ་ཚེ་དང་ལྡན་པ་ཤཱ་རིའི་བུ་ཟེར་ཡ་དེ་རེད། ད་ཤཱ་རིའི་བུ་ཟེར་ཡ་དེ་རེད། ཨ་ནི་ད་ཤཱ་རིའི་བུ་གི་ལོ་རྒྱུས་འདྲ་བོ་ད་རྒྱས་པོ་བཤད་ན་བཤད་རྒྱུ་ཡོད་རེད། དེ་ང་ཚོ་བཤད་མི་དགོས་པ་བྱེད་རོགས། ཤཱ་རིའི་བུ་དེ་དེ་ནས་སངས་རྒྱས་ཀྱི་འཁོར་གྱི་ནང་ནས། སངས་རྒྱས་ཀྱི་འཁོར་དཔེ་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་ཡོད་པའི་ནང་ནས་ཨ་ནི་དཔེ། མི་ཡི་རྣམ་པ་ལ་ཡོད་པའི་རེད་ད། ལྷ་མ་རེད་ད། མི་ཡི་རྣམ་པ་ལ་ཡོད་པའི་དགེ་སློང་གི་རྣམ་པ་ལ་ཡོད་པའི་དེ་ནས། འཁོར་ཆེས་མཆོག་ཏུ་གྱུར་པ་ཞིག་གི་འཁོར་གཅིག་ཡོད་རེད་བ། འཁོར་གཅིག་གི་ནང་ནས་དང་པོ་དེ་རེད། ཤཱ་རིའི་བུ་མོའུ་འགལ་གྱི་བུ་ཀུན་དགའ་བོ་རབ་འབྱོར་ལ་སོགས་པ་དེ་འདྲའི་གི་འཁོར་མི་འདྲ་བ་གཅིག་སྒྲ་གཅན་འཛིན་དང་དེ་ཚོ་མི་འདྲ་བ་གཅིག་ཡོད་རེད། རང་རང་ལ་ཐུན་མོང་མ་ཡིན་པའི་ནུས་པ་རེ་རེ་ཡོད་རེད་ཁོང་ཚོ་ལ། སྐྱེ་བོ་དེ་ལ་རང་རང་གི་ཐུན་མོང་མ་ཡིན་པའི་ནུས་པ་རེ་རེ་ཡོད་རེད། ད་ཤཱ་རིའི་བུ་ལྟ་བུ་གཅིག་ཡིན་ན་དེ་འདྲའི་གི་ད་ཆེས་མཆོག་ཏུ་གྱུར་པའི་དགེ་སློང་གི་རྣམ་པ་ལ་ཡོད་པའི་འཁོར་གཅིག་གི་ད་འཁོར་ཆེས་མཆོག་ཏུ་གྱུར་པ་གཅིག་གི་ནང་ནས་དང་པོ་དེ་རེད་ལ། ཨ་ནི་ཁོ་རང་ལ་ག་རེ་ཟེར་དགོས་རེད། ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་བོ་དེ་ག་རེ་ཡོད་རེད་ཟེར་ན་དཔེ་ད་གཙོ་བོ་དེ་ཤེས་རབ། དཔེ་ད་ཤེས་རབ་མཆོག་ཏུ་གྱུར་པ། དེ་འདྲའི་ཡོད་མཁན་གྱི་ད་དགེ་སློང་ཅིག་ཆགས་བསྡད་ཡོད་རེད། ཤཱ་རིའི་བུ་ཟེར་ཡ་དེ་དེ་རེད། ད་ལྟ་ང་རང་ཚོ་དཔེ་ག་རེ་ཟེར་དགོས་རེད། འཇིག་རྟེན་འདིའི་ཐོག་ལ་ལོ་རྒྱུས་ཀྱི་ཐོག་ནས་ནང་པའི་ལོ་རྒྱུས་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན། དཔེ་ག་རེ་ཟེར་དགོས་ད། ནང་པའི་མཐོ་སློབ་ཟེར་དགོས་ར་ད། དཔེ་དེ་ཆེས་ཡོངས་སུ་གྲགས་པ་ཐོག་མ་དེ་ཡང་ནཱ་ལེནྡྲ་ཡིན་གསུང་གི་ཡོད་རེད་བ། དེ་ནས་ལོ་རྒྱུས་རྣམས་ད་དེ་ལྟ་བུའི་གི་དེ་ནས་མཐོ་སློབ་གྲགས་ཆེ་བ་ཅིག་དེ་སྔ་བྱུང་མྱོང་ཡོད་མ་རེད། ད་ད་ལྟ་ལ་ཡང་ཡོད་མ་རེད། ད་མ་འོངས་པ་ཡོང་གི་ཡོད་མེད་ཧ་གོ་མ་རེད་བ། དེ་འདྲའི་གི་དེ་ནས་ནཱ་ལེནྡྲ་ཟེར་ཡས་གི་ཐོག་མ་སྒྲོམ་གཞི་དང་པོ་འགོ་བཙུགས་ས་དེ་ཤཱ་རིའི་བུ་དང་འབྲེལ་བ་ཆེན་པོ་ཡོད་རེད། ག་རེ་རེད་ཟེར་ན་ཤཱ་རིའི་བུ་ཁོ་རང་སྐུ་འཁྲུངས་ས་གི་ས་ཆ་ཁོ་རང་ལ་མིང་ག་རེ་བཏགས་ཡོད་རེད་ཟེར་ན་ནཱ་ལེནྡྲ་ཟེར་གོ། ནཱ་ལེནྡྲ་ཟེར་དུས་སྐབས་ལ་དམིགས་བསལ་གྱི་དགོན་པ་བཟོས་ནས་མིང་བཏགས་རྒྱུ་དེ་འདྲ་མ་རེད། ཁོ་རང་ཤཱ་རིའི་བུ་ཁོ་རང་སྐུ་འཁྲུངས་ས་གི་གནས་དེ་ལ་ནཱ་ལེནྡྲ་ཟེར་གོ་རེད། ད་དེ་ཕྱིས་སུ་ཤཱ་རིའི་བུ་སྐུ་འཁྲུངས་པའི་རྗེས་ལ་སངས་རྒྱས་ཀྱི་ཉེ་གནས་ལ་ཕེབས་བྱས་པའི་ཧ་ཅང་གི་སྙན་གྲགས་ཆེན་པོ་ཆགས་པ་ཡིན་ཙང་ནི་ཨ་ནི་ཁོ་རྗེས་སུ་གནས་དེ་ལ་ཡོད་པའི་རྒྱལ་པོ་ལྔ་གིས་རུབ་རུབ་བྱས་བྱས། ཨ་ནི་ཤཱ་རིའི་བུ་དྲན་གསོ་གི་ཆེད་དུ། ཨ་ནི་གནས་དེ་ལ་དགོན་པ་ཐོག་མ་བཏབ་པ་རེད། དགོན་པ་ཐོག་མ་བཙུགས་པ་རེད། ཆོས་གཞི་འགོ་བཙུགས་པ་རེད། དེ་ནས་འགོ་བཙུགས་རྒྱ་ཆེ་རུ་འགྲོ་བྱས་དེ་ནས་ཕར་ཕྱིས་སུ་ག་རེ་ཟེར་དགོས་རེད། ད་ང་ཚོ་རྒྱན་དྲུག་མཆོག་གཉིས་དང་པཎ་གྲུབ་ཀྱི་སྡེ་ལ་སོགས་པ་དེ་ཚོ་ཕེབས་ས་གི་ནཱ་ལེནྡྲ་ཟེར་མཁན་སྐད་གྲགས་ཆེན་པོ་དེ་ཆགས་སོང་བ་རེད། དེ་ཡང་ཤཱ་རིའི་བུ་དང་འབྲེལ་བ་ཆེན་པོ་ཡོད་རེད། ཤཱ་རིའི་བུ་ཟེར་དུས་སྐབས་ལ་ཁོ་རང་གི་མཚན་ངོ་མ་མ་རེད། ཁོ་རང་གི་ཨ་མའི་མིང་ལ། ག་རེ་ཟེར་དགོས་རེད། ཤ་རོལ་མདའ་ཡིན་ན་ཅིག་ཟེར་གོ་རེད། དེ་གི་བུ་ཡིན་ཙང་ནི་ཁོ་ཨ་མའི་མིང་གི་གྲངས་དེ་ག་རེ་ཟེར་དགོས་རེད། ཤཱ་རིའི་བུ་ཟེར་ནས་མིང་གིས་བཏགས་པ་རེད། སྤྱིར་བཏང་ཁོ་རང་གི་ཆོས་བརྒྱུད་ཁོ་རང་དེ་རེད་མི་འདུག་ཕ་དེ་ལ་མིང་། དྲང་སྲོང་ཉེར་རྒྱལ་ཟེར་གོ་རེད། དྲང་སྲོང་སྐར་རྒྱལ་ཟེར་གོ་སྐར་རྒྱལ། བྱས་ཙང་ཕ་དེ་རྒྱང་འཕེན་གྱི་གྲུབ་མཐའ་ལ་ཆེས་ཤིན་ཏུ་མཁས་པ་ཞིག་རེད། ཨ་མ་དེ་དེ་ནི་ང་ཚོ་གྲངས་ཅན་གྱི་གྲུབ་མཐའ་འཛིན་པ་ཞིག་ཆགས་ཡོད་རེད། ད་གྲངས་ཅན་གྱི་གྲུབ་མཐའ་དང་རྒྱང་འཕེན་གྱི་གྲུབ་མཐའ་གཉིས་པོ་དེ་དཔེ་ད་འདི་རེད་བ། ད་འགལ་བ་ལྟག་སྤྲོད་རེད་བ། གཅིག་གིས་ཐར་པ་བཞེད་གོ་རེད། གཅིག་གིས་བཞེད་གོ་མ། གཅིག་གིས་སྐྱེ་བ་སྔ་ཕྱི་བཞེད་གོ་རེད། གཅིག་གིས་བཞེད་གོ་མ་རེད། དེ་འདྲའི་ཡིན་ཙང་ནི་རྟག་ཏུ་དཔེ་ག་རེ་ཟེར་དགོས་རེད། ཆོས་ལུགས་ཀྱི་ལྟ་གྲུབ་ཟེར་ན་མི་འདུག་ད་གྲུབ་མཐའི་གི་ཐོག་ནས་ཕ་མ་གཉིས་ཀྱི་བར་མཚམས་ལ་དཔེ་ད་ག་དུས་ཡིན་ན་རྩོད་པ་མང་པོ་རྒྱག་དགོས་ཟེར་བ། ཡིན་ནའི་ཨ་མ་དེ་གིས་ཕ་དེ་དཔེ་རྩོད་པའི་གི་བླ་ཞིག་ནི་འཁེལ་གི་ཡོད་མ་རེད་ད། ཉི་མ་གཅིག་ལ་ཤཱ་རིའི་བུ་མངལ་ལ་ཞུགས་ཡོང་དུས། ཤཱ་རིའི་བུ་དེ་ཨ་མའི་མངལ་ལ་ཞུགས་ཡོང་དུས་སྐབས་ལ་དེ་ནི་དཔེ་དངོས་གནས་ཤཱ་རིའི་བུ་གི་ཞལ་ལག་ཡིན་ན་ག་རེ་ཡིན་ན་སྤུ་གུ་དེ་གི་ཞལ་ལག་གི་ཐོག་ནས་ཁོ་ཨ་མ་དེ་གིས་པ་ཕ་དེ་ལ་རྩོད་པ་རྒྱག་དུས་སྐབས་ལ་ད་ག་རེ་ཟེར་རྩོད་པའི་གི་བླ་འཁེལ་གི་ཡོད་རེད། བྱས་ཙང་ཁོ་རང་གང་ཟག་ཁོ་རང་ཨ་ནི་དཔེ་དེ་ཤེས་རབ་དཔེ་ཆེས་མཆོག་ཏུ་གྱུར་པ་ཅིག་ཡིན་པ་ཙམ་དུ་མ་ཟད། དེ་སྤུ་གུ་དེ་ཨ་མའི་མངལ་ལ་ཞུགས་དུས་ནས་ཁོ་ཅིག་མཐུ་དང་ནུས་པ་འདྲ་བོ་ཅིག་མ་འདྲ་བ་ཞིག་ཡོད་དུས་སྐབས་ལ་དེ་ཨ་མ་ལ་ཡང་ཤུགས་རྐྱེན་ཐེབས་བྱས། ཁོ་རིག་སྟོབས་ཆེན་པོ་ཆགས་ནས་དེ་ནས་རྒྱང་འཕེན་གྱི་གྲུབ་མཐའ་ལ་ཆེས་ཤིན་ཏུ་མཁས་པའི་རང་གི་ཕ་དེ་ལ་གྲུབ་མཐའི་ཐོག་ནས་ཕར་ག་རེ་ཟེར་རྩོད་པ་རྒྱག་དུས་སྐབས་ལ་ད་ཕོངས་པ་བྱས་ཐུབ་ཀྱི་ཡོད་རེད། བྱས་ཙང་ཁོ་རང་གི་མཚན་ངོ་མ་དེ་ལ་དྲང་སྲོང་ཉེར་རྒྱལ་ཟེར་བ། ད་ཉེར་རྒྱལ་ཟེར་བ། ཉེར་རྒྱལ། ཉ་འགྲེང་བུ་ཉེ། རྒྱལ། ཉེར་རྒྱལ། ཤཱ་རིའི་བུ་ཟེར་ཡ་དེ་ཨ་མའི་མིང་ནས་གྲུབ་པའི་མིང་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲ་འདྲ་ཅིག་རེད། ད་ཆེན་པོ་ཆགས་ཚར་བ། ཆེན་པོ་ཡར་ཆགས་ཚར་དུས་སྐབས་ལ་དེ་ནི་དཔེ། ཕ་མེས་ཀྱི་ཆོས་བརྒྱུད་ལ་ཁོ་བཤད་བྱང་ཆུབ་ཀྱི་གཞི་ལམ་འབྲས་གསུམ་གྱི་ལྟ་གྲུབ་དེ་ཁྱོན་ནས་ཡིད་ཚིམ་གྱི་ཡོད་མ་རེད་ད། ཡིད་མི་ཚིམ་དུས་སྐབས་ལ་དེ་ནི། མུ་སྟེགས་སྟོན་པ་དྲུག་མཇལ་ཡོད་རེད་ཁོ་རང་གིས། མུ་སྟེགས་སྟོན་པ་དྲུག་ཀ་ལ་དྲི་བ་དྲིས་ལན་བྱེད་དུས་སྐབས་ལ། མུ་སྟེགས་སྟོན་པ་དྲུག་གིས་བསྟན་བྱང་ཆུབ་ཀྱི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་ཁྱོན་ནས་སེམས་ལ་བདེ་པོ་མ་ཆགས། ཨ་ནི། དེའི་རྗེས་ལ་ད་ང་རང་ཚོ་ག་སངས་རྒྱས་བཅོམ་ལྡན་འདས་ཀྱི་འཁོར་ལྔ་སྡེ་བཟང་པོ། འཁོར་ལྔ་སྡེ་གཞན་པ་དེ་ཚོ་ལ་དཔེ་ད། འཁོར་ལྔ་སྡེ་གཞན་པ་དེ་ཚོ་ཕམ་ལྷུང་ཐོབ་ཚར་ད། ཡིན་ན་ཡང་གཞི་ལམ་འབྲས་གསུམ་གྱི་ལྟ་གྲུབ་ཀྱི་རྣམ་གཞག་ལ་དྲི་བ་དྲིས་ལན་བྱེད་དུས་སྐབས་ལ་ཁྱོན་ནས་ད་དུང་དཔེ་ད་སེམས་པ་དེ་བཀུག་མ་ཐུབ་རེད་བ། ད་ཁོ་སེམས་པ་བཀུག་ཡ་དེ་ག་རེ་བཀུག་པ་རེད་ཟེར་དུས་སྐབས་ལ། འཁོར་ལྔ་སྡེ་བཟང་པོ་གི་ནང་ནས་འཕགས་པ་རྟག་ཐུབ་ཟེར་མཁན་དེ་གི་སེམས་པ་བཀུག་པ་རེད། འཕགས་པ་རྟག་ཐུབ་ཟེར་མཁན་དེ་གི་སེམས་པ་བཀུག་ཡ་དེ་གི་ཤེས་རབ་ཐོག་ནས་བཀུག་ཡོད་མ་རེད། ཀུན་སྤྱོད་ཀྱི་ཐོག་ནས་བཀུག་ཡོད་རེད། འཕགས་པ་རྟག་ཐུབ་ཟེར་མཁན་དེ་ཞེ་པོ་ཅིག་གི་དཔེ་ཀུན་སྤྱོད་ཞི་ཞིང་དུལ་བ་དཔེ་མཇལ་བ་ཙམ་གྱིས་ག་རེ་ཟེར་དགོས་རེད། སུ་འདྲ་བོ་ཅིག་གང་ཟག་སུ་འདྲ་བོ་ཅིག་གིས་མཇལ་བ་ཡིན་ན་ཡང་དཔེ་ག་རེ་ཟེར་དགོས་རེད། མིག་ནས་མཆི་མ་ཕར་ལུས་ཀྱི་བ་སྤུ་ལྡང་དགོས་ཡ་དེ་འདྲའི་གི་ཀུན་སྤྱོད་དཔེ་ག་རེ་ཟེར་བཟང་པོ་ཡོད་མཁན་གྱི། དེ་ཡིན་དུས་སྐབས་ལ་ཁོ་རང་གིས་འཕགས་པ་རྟག་ཐུབ་མཇལ་ཡོང་དུས་སྐབས་ལ། ད་དངོས་གནས་ཤཱཀྱ་ཐུབ་པའི་རྗེས་འཇུག་གི་དེ་ནི་དགེ་སློང་ཟེར་ཡ་དེ་ཅིག་མ་འདྲ་བ་ཅིག་ཡོད་ས་རེད་ད། དེ་མི་དེ་ལ་ལྟ་དུས་སྐབས་ལ་ཀུན་སྤྱོད་དཔེ་དེ་མ་འདྲ་བ་ཅིག་འདུག་མཐོང་བ་ཙམ་གྱིས་ཨ་ནི་དད་པ་སྐྱེ་ས་ཞིག་འདུག་སོ་སོ་དེ་འདྲ་ཅིག་གི་དྲན་ནས་དེ་གི་རྐྱེན་བྱས་ནས་ཨ་ནི་ཁོ་ག་ས་སངས་རྒྱས་དང་འཕྲད་བྱས། ཨ་ནི་སངས་རྒྱས་ཀྱི་རྗེས་སུ་ཞུགས་ནས་ད་ཁོ་རང་དགྲ་བཅོམ་པའི་འབྲས་བུ་ཐོབ་པ་རེད་བ། མ་གཏོགས་སངས་རྒྱས་མ་འཕྲད་པའི་སྔོན་ལ་ཕྱི་རོལ་པ་དང་ནང་པ་སུ་འདྲ་བ་ཅིག་ལ་ཁོ་རང་གིས་ཚོད་ལྟ་བྱས་ནས་དྲི་བ་དྲིས་ལན་བྱས་པ་ཡིན་ན་ཡང་རང་ཉིད་ཤེས་རབ་ཆེ་ཤིན་ཏུ་ཆེ་མཆོག་ཏུ་གྱུར་པ་ཡིན་དུས་ཙང་ནས་སུ་འདྲ་བ་ཅིག་གིས་དྲི་བ་དྲིས་ལན་བྱས་པ་ཡིན་ན་ཡང་ཁོ་འགྲེལ་བཤད་དང་ཤེས་རབ་ཀྱི་ཐོག་ནས་ཕྱིན་ནས་བློ་བཀུག་མ་ཐུབ་པ་རེད་ད། ད་རྗེས་མ་འཕགས་པ་རྟག་ཐུབ་ཀྱིས་དེ་ནས་ཕའི་ཀུན་སྤྱོད་ཀྱི་ཐོག་ནས་ཁོ་རང་བཀུག་བྱས་ད་ནང་པའི་བསྟན་པ་ལ་ཞུགས་པ་རེད་ཟེར་དེ་འདྲ་གསུངས་པ་རེད་ད། འདི་འདི་ཅིག་དེ་འདྲ་ཞིག་ད་འདི་འདི་ཅིག་བྱས་ན། ད་ཁོ་ལ་མཚན་ཚེ་དང་ལྡན་པ་གསུངས་ད་ཚེ་དང་ལྡན་པ་ཟེར་རྒྱག་ཡིན་འདུག་ཨེ། འདུག་ཡང་། ད་ཚེ་དང་ལྡན་པ་ཟེར་དུས་སྐབས་ལ་ཚིག་ཁོ་རང་ཁ་ཐུག་གི་ཚིག་གི་དོན་དག་འདྲ་བོ་དེ་ག་རེ་ཟེར་དགོས་པ་རེད་ཟེར་ན། སྲོག་ཡོད་མཁན་འདྲ་བོ་ཅིག་ཟེར་དགོས་པ་རེད། ཨ་ནི་ག་སོ་ཤི་མེད་རྒྱུ་འདྲ་བོ་ཅིག་ཟེར་དགོས་པ་རེད་ད། ཡིན་ན་ཡང་དེ་དེ་འདྲ་མ་རེད། ཁོ་དོན་དག་རིང་པོ་བྱས་པ་ཡིན་ན། ཚེ་དང་ལྡན་པ་ཟེར་དུས་སྐབས་ལ་ཁྱོད་རང་ལ་སྲོག་ཡོད་རེད་ད་ཟེར་ན་འདི་ལབ་དགོས་ཡོད་མ་རེད། དེའི་སྐད་ཆ་དེ་ཁྱད་མཚར་ཆགས་འགྲོ་གི་རེད་བ། དེ་འདྲ་ཡིན་ཚེ་ཚེ་དང་ལྡན་པ་ཟེར་དུས་སྐབས་ལ་ག་རེ་ཟེར་དགོས་རེད་ཟེར་ན། ཚེ་དོན་དང་ལྡན་པ། ཚེ་དོན་དང་ལྡན་པ་ཟེར་དུས་སྐབས་ལ་ང་ཚོ་མི་དེ་ཚོ་གང་འཚོ་དགོས་དུས་སྐབས་ལ། ཚེ་ཁོ་སྐྱེ་ཐུབ་ཙམ་ཅིག་ཕན་གི་མ་རེད་བ་ད། སོ་སོ་གི་ཚེ་དེ་ལོ་ག་ཚོད་བསྡད་གི་ཡོད་ན་ཡང་ཅིག་དོན་དང་ལྡན་པ་ཅིག་ཆགས་ཐུབ་དགོས་རེད་བ། ད་དོན་དང་ལྡན་པ་ཅིག་ཆགས་ཐུབ་དགོས་དུས་སྐབས་ལ་དོན་དང་ལྡན་པ་ཟེར་དེ། སོ་སོ་སོ་སོའི་གི་དགོས་པ་ལ་ལྟོས་པའི་དོན་དང་ལྡན་སྟངས་དེ་འདྲ་མི་འདྲ་ཡོད་རེད་དེ། ང་རང་ཚོ་ནང་པའི་ངོས་ནས་བྱས་པ་ཡིན་ན་ཟེར་རེད། སོ་སོའི་ད་མི་ཚེ་གི་སྐྱེ་བ་ཐེངས་གཅིག་ལེན་ཡོད་རེད། སྐྱེ་བ་ཐེངས་གཅིག་ལེན་ཡ་དེ་མི་ཚེ་དོན་ལྡན་ག་འདྲ་ཅིག་ལ་སྐྱེལ་དགོས་རེད་ཟེར་དུས་སྐབས་ལ། དང་པོ་དེ་མི་ཚེ་བཟང་པོ་ཅིག་ལ་སྐྱེལ་ཐུབ་དགོས་ཡ་དང་། པའི་ག་རེ་ཟེར་ན་མི་ཚེ་ཨ་ནི་ཅིག་བཟང་པོ་ཅིག་གི་ཐོག་ནས་སྐྱེལ་ཐུབ་དགོས་ཡ་དང་། སྐྱིད་པོ་དང་བདེ་པོ་ཅིག་གི་ཐོག་ནས་སྐྱེལ་ཐུབ་དགོས་ཡ་དང་། གཉིས་པ་དེ་སོ་སོ་གི་ཨ་ནི་མི་ཚེ་འདི་ལ་པའི་ཚེ་ཕྱི་མ་ཕན་ཆད་ཀྱི་དོན་དག་ཅིག་སྒྲུབ་ཐུབ་མཁན་ཅིག་རྒྱུ་ཅིག་སྒྲུབ་ཐུབ་ན། ད་དེ་གང་ཟག་དེ་མི་ཚེ་དོན་དང་ལྡན་པ་ཆགས་ཀྱི་རེད་བ། རེད་བ། རང་ཡིན་ན་ཁོ་ཐམས་ཅད་མཁྱེན་པའི་གོ་འཕང་། དེ་ལྟར་མ་བྱུང་ན་ཡང་ཐར་པའི་གོ་འཕང་། དེ་ལྟར་མ་བྱུང་ན་ཡང་ཚེ་ཕྱི་མ་ཕན་ཆད་ལ་པའི་སྐྱིད་པོ་ཡོང་ཡ་གི་རྒྱུ་ཅིག་སྒྲུབ་ཐུབ་མཁན་ཅིག་ཆགས་པ་ཡིན་ན། ནང་པའི་ལྟ་སྟངས་ངོས་ནས་བྱས་པ་ཡིན་ན་དེ་འདྲ་བ་དེ་ག་རེ་ཆགས་བསྡད་ཡོད་ཟེར་ན། ཚེ་དོན་དང་ལྡན་པ་ཟེར་མཁན་དེ་ཆགས་བསྡད་ཡོད་ཟེར། འདི་ཚེ་དང་ལྡན་པ་ཟེར་དུས་སྐབས་ལ་དོན་དང་ལྡན་པ་ཟེར་དེ་ཡོད་མ་རེད། ཚེ་དང་ལྡན་པ་ཟེར་དེ་ཁ་ཐུག་བྱས་པ་ཡིན་ན་དེ་འདྲ་ཅིག་རེད་དེ། དེ་དོན་དག་དེ་འདྲ་ཅིག་རེད་གོ་དགོས་རེད། འདུལ་བ་ནང་ལ་ང་ཚོ་ཚེ་དང་ལྡན་པ་ཟེར་དུས་སྐབས་ལ། དཔེར་ན་དགེ་སློང་དེ་ཚོ་ཕར་ཚུར་མིང་བཏོན་དུས་ཙང་ནས། བསླབ་པ་རྒན་པ་དེ་ལ་སོ་སོ་ལས་བསླབ་པ་རྒན་པ་དེ་ལ་བཙུན་པ་ཟེར་ནས་མིང་དེ་འབོད་དགོས་རེད་བ། བསླབ་པ་གཞོན་པ་དེ་ལ་དེ་ནི་ག་རེ་ཟེར་ཚེ་དང་ལྡན་པ་ཟེར་དེ་མིང་དེ་འབོད་དགོས་རེད། ཨ་ནི་ག་རེ་ཟེར་བ་རེད་ཡང་། འདྲ་པོ་འདྲ་པོ་འདྲ་པོ་དེ་ཚོ་ལ་གནས་བརྟན་ཟེར་ཡང་འདྲ་པོ་ཕར་ཚུར་གཉིས་ཀ་འབོད་ཆོག་གི་འདུག་དེ་ཡིན་དུས་སྐབས་ལ་འདུལ་བའི་གི་ཐ་སྙད་ནང་བཞིན་བྱས་པ་ཡིན་ན། ཚེ་དང་ལྡན་པ་ཟེར་དུས་སྐབས་ལ་བསླབ་པ་རྒན་པ་དེ་གི་བསླབ་པ་འོག་མ་དེ་ལ་མར་འབོད་དགོས་པའི་སྐད་ཆ་རེད། ནང་བཞིན། རྒྱུད་པ་ཅིག་ཁྱེར་ནས། རྒྱུད་པ་ཅིག་ཁྱེར་ནས་ལྟ་ཡི་སོང་ཟེར། ད་ད་རེས་སུ་ནི་དེ་འདྲའི་ལབ་ཡ་ལུགས་སྲོལ་དེ་ཡོད་མ་རེད། ཨ་ནི་ཡང་ག་རེ་ཟེར་རེད། ཐ་སྙད་གཞན་པ་ཅིག་ལ་ག་རེ་ཡོད་རེད་ཟེར་ན། ཚེ་དང་ལྡན་པ་ཟེར་ཡ་དེ་སྔགས་པ་དང་ཞེ་སའི་གི་དོན་དག་ལ་འགྲོ་ཡ་འདུག་བ་ཡང་། ཞེ་ས་གི་དོན་དག་དང་སྔགས་པ་ལ་འགྲོ་ཡ་དེ་འདྲ་ཡོད་རེད། ད་ཁོང་གིས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ་ཟེར་དུས་སྐབས་ལ། ད་འདི་འདྲ་ཅིག་ཨ་ནི་གསུངས་པ་རེད། འདི་འདྲ་ཅིག་ཞུས་པ་རེད་ཟེར་གོ་རེད་བ། ད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་དོན་དག་དེ་ཁ་སང་འགྲོ་ཚར་བ་བྱས། ད་སྨྲས་སོ་ཟེར་སྨྲས་ཀྱི་དབང་དེ་ག་རེ་ཡོད་རེད་ཟེར་ན། ག་རེ་སྨྲས་པ་རེད་ཟེར་ན། དྲི་བ་དེ་སྨྲས་པ་རེད། དྲི་བ་དེ་སྨྲས་ཀྱི་ཡོད་རེད། ད་དྲི་བ་ག་རེ་སྨྲས་ཡོད་རེད་ཟེར་ཡ་དེ་འོག་ལ་སླེབས་ཀྱི་རེད་བ། འདི་ཚིག་འོག་མ་དེ་ནང་སླེབས་ཀྱི་རེད་བ། ཤཱ་རིའི་བུ་དེ་ང་རང་ཚོ་སངས་རྒྱས་ཀྱི་མདོ་མང་པོའི་ནང་ལ་ ཉན་ཐོས་དགྲ་བཅོམ་པ་ཡིས་གསུངས་པ་རེད་བ། ཐེག་དམན་དགྲ་བཅོམ། ད་འདི་ལ་དཔྱད་པ་བྱས་ཞེ་དྲག་ཡོད་རེད། ག་རེ་ཟེར་ན། སློབ་དཔོན་ཟླ་བ་གྲགས་པའི་གི་དེ་ནས་ང་ཚོ་དེ་གསང་བ་འདུས་པའི་རྩ་གཅིག་འགྲེལ་པ་འགྲེལ་གསལ་གྱི་ནང་ལ་ག་རེ་གསུངས་པ་རེད་ཟེར་ན། ཤཱ་རིའི་བུ་དེ་བྱང་ཆུབ་སེམས་དཔའ་སྒྲིབ་པ་རྣམ་སེལ་གྱི་སྤྲུལ་པ་ཡིས་གསུངས་པ་རེད་བ། བྱང་ཆུབ་སེམས་དཔའ་སྒྲིབ་པ་རྣམ་སེལ་གྱི་སྤྲུལ་པ་ཡིས་གསུངས་པ་རེད། དེ་ནང་བཞིན་རྗེ་ཙོང་ཁ་པ་ཆེན་པོའི་འགྲེལ་པ་འགྲེལ་གསལ་གྱི་མཆན་གྱི་ནང་ལ་ད་དེ་སྔགས་བླ་མེད་གཞུང་རེད་ད། འགྲེལ་པ་འགྲེལ་གསལ་གྱི་མཆན་གྱི་ནང་ལ་ཡང་དེ་ནི་བས་ཤཱ་རིའི་བུ་དེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སྒྲིབ་པ་རྣམ་སེལ་གྱི་སྤྲུལ་པ་ཡིས་གསུངས་པ་རེད། ད་དེ་དུ་དེའི་མཚན་དེ་ག་རེ་ཟེར་དགོས་རེད། ང་ཚོ་བོད་ཀྱི་གཞུང་ལུགས་མང་པོའི་གི་ནང་ལ་ཡང་ཁོ་ཨ་ནི། ཉན་ཐོས་དགྲ་བཅོམ་པའི་ཚུལ་བསྟན་པ་མ་གཏོགས་ཅིག་གི་དོན་ལ་ཨ་ནི་བྱང་ཆུབ་སེམས་དཔའ་ས་མཐོན་པོ་ལ་གནས་པའི་ཨ་ནི། བྱང་ཆུབ་སེམས་དཔའ་ཡིན་པ་དེ་དཔེ་ཆ་མང་པོ་ནང་གསུངས་ཡོད་རེད། ད་དྲི་བ་ག་རེ་བཀོད་པ་རེད་ཟེར་ཏེ་ད་དྲི་བ་འདི་བཀོད་པ་རེད། ཤཱ་རིའི་བུ་གིས་ཨ་ནི་ག་རེ་ཟེར་དགོས་རེད། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་དྲི་བ་དམིགས་ཀྱི་དབང་དེ་ག་རེ་ཟེར་ན་ད་འདི་རེད། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པ་སྤྱོད་པ་འདོད་པ་དེས་ཇི་ལྟར་བསླབ་པར་བྱ། ད་ལྟ་ང་ཚོ་ཤེས་རབ་སྙིང་པོ་དེ་ལ་འཕགས་པ་སྤྱན་རས་གཟིགས་ཤེས་རབ་སྙིང་སྤྱན་རས་གཟིགས་ཀྱིས་དྲི་བ་དྲིས་ལན་རེད་ཟེར་དེ་རེད་མ་གཏོགས་ཅིག་གི་དྲི་བ་གཅིག་མ་གཏོགས་ཁྱོན་ནས་ཡོད་མ་རེད། ཤཱ་རིའི་བུས་སྐད་ཆ་དེ་མ་གཏོགས་ཁྱོན་ནས་དྲིས་ཡོད་མ་རེད། ད་དེའི་ལན་དེ་ལ་དེ་ནི་སྤྱན་རས་གཟིགས་ཀྱི་ལན་དེ་མདོ་སྡེ་དང་རྒྱས་བཤད་གཉིས་ཀྱི་ཐོག་ནས་རྒྱག་པ་རེད། མ་གཏོགས་ཡང་དྲི་བ་དྲིས་ལན་ཟེར་དུས་སྐབས་ལ་ཕར་གཅིག་དྲིས་ཚུར་ལན་ཞིག་རྒྱག་ཡང་བསྐྱར་ཕར་གཅིག་དྲིས་ཚུར་ལན་ཞིག་རྒྱག་དེ་འདྲའི་གི་དྲི་བ་དྲིས་ལན་མང་པོ་ཡོད་མ་རེད། ཤཱ་རིའི་བུ་གི་དྲི་བ་དེ་ཚིག་དེ་མ་གཏོགས་ཁྱོན་ནས་ཡོད་མ་རེད་ད། དྲི་བ་དེ་ད་ག་རང་གི་རྫོགས་སོང་རེད། དེའི་སྐོར་ལ་ཡོད་མ་རེད། ད་འདི་མན་ཆད་ཡོངས་རྫོགས་ཨ་ནི་ག་སོ་སྤྱན་རས་གཟིགས་ཀྱི་ལན་རྐྱང་རྐྱང་ཆགས་བསྡད་ཡོད་རེད་མ་གཏོགས་ཨ་ནི་ཡང་བསྐྱར་ཤཱ་རིའི་བུ་གིས་བསྐྱར་དུ་དྲི་བ་དེ་འདྲ་ཡོད་མ་རེད། རྒན་དེ་རྒན་ཚིག་ཟིན་ནང་ལ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་འདི་ཡོད་རེད་པས། དེ་ངས་འགྲེལ་བཤད་ཅིག་རྒྱག་ཡིན། ལགས་སེ། མ་ནི་གང་ཡིན་ཟེར་ན་ང་ཚོ་སི་པེ་དང་ནི་མི་འདུག་ཨ་ནི། མི་འདུག་དེ་འགྲེལ་བཤད་རྒྱག་ཡིན། གཉིས་ཀ་ལབ་དང་ཨ་ངས་གཉིས་ཀ་ལབ་དང་། ལགས་སེ། ལགས་སེ། ད་དེ་ནང་ལ་ག་རེ་ཟེར་དགོས་རེད། འདི་ལ་སྐད་ཆ་ཁ་ཤས་བྱས་ཡོད་རེད། དང་པོ་ང་ཚོ་ཚིག་གི་ཐོག་ལ་ཡིན་ད། ཚིག་དག་མ་དག་གི་ཐོག་ལ། ཨ་ནི། ད་ལྟ་བོད་ཡིག་ནང་ལ་ཡོད་བསྡད་པའི་ག་རེ་ཟེར་དགོས་རེད། ང་རང་ཚོ་ཤེས་རབ་སྙིང་པོའི་གི་དཔེ་ཁ་ཤས་ཁ་ཤས་ཀྱི་ནང་ལ་རིགས་ཀྱི་བུ་མ་གཏོགས་ཅིག་རིགས་ཀྱི་བུ་མོ་མེད་ས་དེ་འདྲ་ཡོད་རེད། ཡིན་ན་ཡང་ད་ལྟ་ང་ཚོ་གདན་ས་གསུམ་གྱིས་མཚོན་པའི་ཨ་ནི་ནང་རྗེ་ཡོངས་གྲགས་ཀྱི་ད་ཞལ་འདོན་མང་ཆེ་བ་འདོན་དེ་ཡང་དེ་ཚོ་ནང་ལ་རིགས་ཀྱི་བུ་དང་རིགས་ཀྱི་བུ་མོ་གཉིས་ཀ་ཡོད་རེད། དེ་ག་རེ་ཟེར་རིགས་ཀྱི་བུ་དང་རིགས་ཀྱི་བུ་མོ་གཉིས་ཀ་ཡོད་པ་དེ་དཔེ་དག་པ་ཡིན་ས་རེད། དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། རྒྱ་གར་གྱི་ང་ཚོ་ག་རེ་ཟེར་དགོས་རེད། ཤེས་རབ་སྙིང་པོའི་གི་འགྲེལ་པ་འགའ་ཞིག་ནང་ལ་ཡང་རིགས་ཀྱི་བུ་དང་རིགས་ཀྱི་བུ་མོ་གཉིས་ཀའི་གི་འགྲེལ་པ་ཡོད་རེད་ལ། བོད་ཀྱི་བོད་འགྲེལ་དང་ཕལ་མོ་ཆེ་ནང་ལ་ད་རིགས་ཀྱི་བུ་དང་རིགས་ཀྱི་བུ་མོ་གཉིས་ཀའི་འགྲེལ་པ་འདུག་འདི་ག་དུས། དེ་ཙམ་མ་ཟད། གཅིག་བྱས་ན་ད་ལྟ་དེའི་འོག་ལ། འོག་ལ་གང་ལ་རིགས་ཀྱི་བུ་མ་གཏོགས་རིགས་ཀྱི་བུ་མོ་མེད་ས་གི་ཤེས་རབ་སྙིང་པོ་དེ་ཚོ་ན་ཡང་འོག་གི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ལན་བཏབ་དུས་སྐབས་ལ། ལན་ཡང་བཏབ་འོང་དུས་སྐབས་ལ། ལན་གྱི་ནང་ལ་རིགས་ཀྱི་བུ་དང་རིགས་ཀྱི་བུ་མོ་གཉིས་ཀ་ཡོད་རེད། དེ་ཡོད་དུས་སྐབས་ལ། དེ་ཡོང་ན་ཡག་ག་ཡོད་རེད། ག་རེ་ཟེར་ན་ད་ང་ཚོ་རིགས་ཀྱི་བུ་ཟེར་ཡ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་དུས་སྐབས་ལ་ང་ཚོ་སྐྱེས་པ་དེ་མཚོན་གྱི་ཡོད་རེད་བ། རིགས་ཀྱི་བུ་མོ་ཟེར་ཡ་དེ་ང་ཚོ་ག་རེ་མཚོན་བུད་མེད་མཚོན་གྱི་ཡོད་དུས་སྐབས་ལ། ད་ཅིག་གཞུང་ལུགས་ལ་ཐོས་བསམ་སློབ་གཉེར་བྱེད་མཁན་དེ་ལ་ད་དེ་ཉིད་ཁོ་རང་འདི་འགྲོ་དགོས་རེད་བ། མདོ་ཉན་མཁན་དང་མདོ་ཡི་དོན་དག་ལ་ཐོས་བསམ་སྒོམ་གསུམ་བྱེད་མཁན་དེ་ལ་དེ་ཉིད་ཁོ་རང་འདི་འགྲོ་དུས་སྐབས་ལ། དེ་ཉིད་གཉིས་ཀ་དེ་ཡོད་དགོས་རེད། དེ་མ་ཡིན་པའི་གི་མདོ་གཞན་པ་ཤེར་ཕྱིན་གྱི་མདོ་གཞན་མ་ནང་ལ་ཡང་རིགས་ཀྱི་བུ་དང་རིགས་ཀྱི་བུ་མོ་ཡོད་རེད། མང་པོ་མང་པོ་ཡོད་རེད། དེ་ཡིན་ཙང་འདིའི་རིགས་ཀྱི་བུ་མ་གཏོགས་རིགས་ཀྱི་བུ་མོ་མེད་པ་དེ་མ་དག་པ་ཡིན་ས་རེད། དེ་གཏན་འཁེལ་བྱས་ནས་ཞུ་ཐུབ་ཀྱི་འདུག་དེ་རེད་མ་གཏོགས་ཤེར་ཕྱིན་གྱི་མདོ་ཉམས་ལེན་བྱེད་མཁན་དེ་ཨ་ནི་སྐྱེས་པའི་མ་གཏོགས་བུད་མེད་ཀྱི་ཉམས་ལེན་བྱེད་མི་ཆོག་པ་དེ་འདྲ་མ་རེད་བ། ཡིན་ན་ཡང་ད་ད་ལྟ་ཡོང་རྒྱུ་འགྲེལ་བཤད་ཅིག་ཡོད་རེད་ད། ག་རེ་ཡོད་རེད་ཟེར་ན་ང་ཚོ་ཡི་གེ་རྙིང་པ་དེ་ཚོ་ནང་ལ་ག་རེ་ཡོད་རེད་ཟེར་ན་རིགས་ཀྱི་བུ་ཟེར་དུས་སྐབས་ལ། དེ། བུ་དང་བུ་མོ་གཉིས་ཀ་བུ་དང་བུ་མོ་གཉིས་ཀྱི་ནང་ནས་བུ་རྐྱང་པ་ལ་གོ་དགོས་པའི་ངེས་པ་ཡོད་མ་རེད། དཔེར་ན་བོད་ཀྱི་ཡི་གེ་རྙིང་པ་དེ་ཚོ་ནང་ལ་ག་རེ་ཟེར་ན་བུ་ཕོ་དང་བུ་མོ་ལ་ཡོད་རེད་ད། བུ་ཕོ་བུ་མོ་ཟེར་དུས་བུ་ཟེར་ཡ་དེ་ལ། ཕོ་མོ་གཉིས་ཀ་དེ་ནི་བསྡུ་ཡག་གི་དེ་ནི་སྐད་ཆ་དེ་འདྲ་ཡོད་རེད་ཟེར་ཡོང་དེ་ཡང་ཤེས་དགོས་ཡ་གལ་ཆེན་པོ་འདུག་ཨ། དེ་ཟེར་དུས་གལ་སྲིད་རིགས་ཀྱི་བུ་གཅིག་པོ་མ་གཏོགས་མེད་པ་ཡིན་ན་ཡང་མེད་ན། ཨོ་དེ། སྐྱེས་པ་བུད་མེད་གཉིས་ཀྱི་ནང་ནས་བུ་དེ་ལ་གོ་དགོས་པའི་ངེས་པ་མི་འདུག་ཨོ་དེ་འདྲ་ཡོད་རེད། ང་དེ་གཅིག་བྱས་དེ་ཐུགས་ལ་བཞག་དགོས་གཅིག་རེད་འདུག་ག་དེ་ནས་འོག་དེ་ལ་ཟབ་མོ་སྤྱོད་པ་སྤྱད་པ་ཟེར་དུས་སྐབས་ལ། དེ་ཁྱོད་རང་ཡི་གེ་ནང་ལ་ན་རོ་ཡོད་མཁན་དེ་སྔོན་ལ་འདུག་པས། ན་རོ་མེད་འཇུག་དེ་སྔོན་ལ་འདུག་སྤྱོད་པ་སྤྱད་པ་ལ་དེ་རྒྱ་ཡིག་ནང་ལ། ཟབ་མོ་སྤྱོད་པ་སྤྱད་པ་ཟེར་དུས་སྐབས་གཉིས་ཡོད་དུས་སྐབས་ལ། ས་བ་ཏོ་པ་ཏ་ཅ་ན་ཅོ་ཏ་སྤྱོད་ཟེར་དེ་སྔོན་ལ་འདུག་རྗེས་ལ་མ་འདུག་སྤྱོད་པ་དེ་སྔོན་ལ་རེད་ཀྱང་། ག་གི། མེད་འཇུག་དེ་ཡོད་འཇུག་དེ། ཡོད་འཇུག་རེད་སྤྱོད་པ། ཡོད་འཇུག་དེ་སྔོན་ལ་རེད་པས། ཡོད་འཇུག་དེ་སྔོན་ལ་རེད་ཤག་བྱས་ཙང་ཡོད་འཇུག་དེ་སྔོན་ལ་ཡིན་ན་འདི་ད་དག་ཡོད་མ་རེད་ཟེར། ལགས་སོ། དཔེ་ཆ་དག་ཡོད་མ་རེད། ལགས་སོ། ག་རེ་ཟེར་ན་མེད་འཇུག་དེ་སྔོན་ལ་དགོས་རེད་ཟེར། ཡོད་འཇུག་དེ་རྗེས་ལ་དགོས་རེད་ཟེར། ད་དེ་གསུངས་རེད། ལགས་སོ། ད་དེ་དཔེ་ཆ་གང་ནང་ལ་གསུངས་ཡོད་རེད་ཟེར་ན་དཔེར་ན་ང་ཚོ་རྒྱ་གར་གྱི་དེ་ནི་པཎྜི་ཏ་ཕྱག་ན་རྡོ་རྗེ་ཡི་ཤེས་རབ་སྙིང་པོའི་འགྲེལ་པ་གི་ནང་ལ། སྤྱོད་པ་ཟེར་ཡ་གི་ན་རོ་མེད་འཇུག་དེ་ཡིན་ན་ག་རེ་གོ་དགོས་ཟེར་ན། གཅོད་བྱ་དང་གཅོད་བྱེད་གཉིས་ཀྱི་ནང་ནས་གཅོད་བྱ་རུ་གོ་གི་ཡོད་རེད་བ། ལགས་སོ། ཉམས་སུ་བླང་བྱ་དང་ཉམས་སུ་ལེན་པ་པོ། ང་ཚོ་ནམ་རྒྱུན་ཚིག་བེད་སྤྱོད་བཏང་ཅི་ཟེར་གི་རེད་བ། སྒྲུབ་བྱེད་བསྒྲུབ་བྱ་ཁྱོན་ནས་ཟེར་གི་མ་རེད། བསྒྲུབ་བྱ་སྒྲུབ་བྱེད། རེད་བ། ཨ་ནི་ཤེས་བྱ་དང་ཤེས་བྱེད། བསྒོམ་བྱ་དང་སྒོམ་བྱེད་ཟེར་དུས་སྐབས་ལ། ཁོ་ཡུལ་དེ་སྔོན་ལ་སླེབས་ཀྱི་རེད་ཟེར། ག་དུས་ཡིན་ན་ཁོ་རང་ཚིག་གི་འགྲོ་སྟངས་ཡང་དེ་རེད། འདི་ལ་ཡང་ཟབ་མོ་སྤྱོད་པ་སྤྱད་པ་ཟེར་དུས་སྐབས་ལ་གཅོད་བྱ་སྔོན་ལ་སླེབས་དགོས་རེད། གཅོད་བྱེད་དེ་རྗེས་ཁུལ་སླེབས་དགོས་རེད་ད། ད་དེ་གང་ཡོད་རེད་ཟེར་ན། རྒྱ་གར་གྱི་དེ་ནི་བའི་མཁས་ག་སོ་རེད། ཤེས་རབ་སྙིང་པོའི་འགྲེལ་པ་ནང་ལ་ཡང་སྔོན་ལ་གཅོད་བྱ་སྔོན་ལ་བྱས། གཅོད་བྱེད་རྗེས་ཁུལ་བཞག་ཡོད་རེད། ད་བོད་ཀྱི་འགྲེལ་པ་ཕལ་མོ་ཆེ་གི་ནང་ལ་གཅོད་བྱ་སྔོན་ལ་བཞག་ནས་གཅོད་བྱེད་རྗེས་ཁུལ་བཞག་འདུག་དེ་ཡིན་ཙང་ནི་གཅོད་བྱེད་དེ་རྗེས་ཁུལ་བཞག་དགོས་ས་རེད། ཤེས་རབ་སྙིང་པོའི་གི་མདོ་འགའ་ཞིག་ནང་ལ་གཅོད་བྱེད་དེ་ནཱ་རོ་དེ་རྗེས་མ་དེ་གི་མར་རྒྱག་ཡོད་རེད། ལགས་སོ། ལགས་སོ། དངོས་གནས་བྱས་ན་ནཱ་རོ་དེ་སྔོན་ལ་སླེབས་དགོས་རེད། ནཱ་རོ་དེ་རྗེས་ལ་ཡོད་དགོས་རེད། རྗེས་ལ་ཡོད། གཅོད་བྱ་ཟེར་དུས་སྐབས་ལ་འདི་ནང་ལ་གཅོད་བྱ་སྤྱོད་པ་སྤྱད་པ་ཟེར་དུས་ནཱ་རོ་ཡོད་རྒྱུ་དེ་སྔོན་ལ་འདུག་བ། ངའི་དཔེ་དེ་སྤྱད་པ་སྤྱོད་པ་རེད། སྤྱོད་པ་སྤྱད་པ་ཟེར་དུས་ནཱ་རོ་ཡོད་རྒྱུ་དེ་སྔོན་ལ་རེད། ནཱ་རོ་མེད་རྒྱུ་དེ་སྔོན་ལ་བྱས། ནཱ་རོ་ཡོད་རྒྱུ་དེ་གཞུག་ལ་རེད་ཤག་ཁྱོད་ཤེས་རབ་སྙིང་པོ་དེ་ག་འདྲས་ཟེར་བསྟན་ན། ཤེས་རབ་སྙིང་པོ་ཡག་དེ་ཟེར་དཀོན་མཆོག་དངོས་གནས་ཡིན། རེད་ཤག་རེད་ཤག་འདི་བཏང་འདུག་བ་ད། མེད། ངས་རྒྱ་ཡིག་ནང་ག་རེ་འདུག་ཟེར་སྐད་ཆ་དྲིས་ན། རྒྱ་ཡིག་དེ་ཡིན་ན་ཁོང་དེ་སྔོན་ལ་དེ། དངོས་གནས་བྱས་ན་དེ་ཁོང་དེ། 妙行者作何修 ཁོང་དེ། ང་ཚོ་དེ་ཕ། དེ། གཉིས་མི་འདུག་ཨེ། བྱེད་ཚིག་དེ་གཞུག་གུ་རེད་ཤག་བྱེད་ཚིག་དེ་གཞུག་གུ་བྱས། གང་ལ་དེ་ནས་མིང་ཚིག་དེ་སྔོན་ལ་རེད་ཤག་བྱེད་ཚིག་གཞུག་གུ་རེད་པས། བྱེད་ཚིག་གཞུག་གུ་རེད། བྱེད་ཚིག་གཞུག་གུ་ནི་འགྲིག་འདུག་ད་དེ་འགྲིག་འདུག་རེད་ཨང་། དེ་ནི་འདང་མི་འདུག་བྱས་ཙང་ངས་དེ་ནང་ལ། ཤེས་རབ་སྙིང་པོ་དེ་ནི་གཅོད་བྱ་སྔོན་ལ་ཡོད་རེད། གཅོད་བྱེད་སྔོན་ལ་ཡོད་རེད། གཅོད་བྱ་གཞུག་གུ་ཡོད་རེད་བ། དེ་འགྲིག་གི་མ་རེད། གཅོད་བྱ་སྔོན་ལ་དགོས་རེད། ད་དེ་འགྲིག་གི་འདུག་ཁྱོད་རང་ལག་པ་ན་ཡོད་དུས་ཤེས་རབ་སྙིང་པོ་དང་རྒྱ་ཡིག་འགྲེལ་པ་གཉིས་ཀ་འགྲིག་ཡོད་ས་རེད། ལགས་སོ། ད་དེ་འགྲིག་གི་འདུག་དེ་ཡག་པོ་ཆགས་སོང་། ད་དེ་ནང་ལ་ག་རེ་ཡོད་རེད་ཟེར་ན། རིགས་ཀྱི་བུ་དང་རིགས་ཀྱི་བུ་མོ་ཟེར་དུས་སྐབས་ལ་རིགས་ཟེར་དེ་ག་རེ་རེད། དེ་རིགས་ཤིག་སླེབས་ཀྱི་འདུག་ཨ། རིགས་ཀྱི་བུ་དང་རིགས་ཀྱི་བུ་མོ་ཟེར་དེ་ག་རེ་ཟེར་དགོས་པ་རེད་ཟེར་ན་ཟེར་རེད། ད་དཔེར་ན་ཆ་བཞག་ན་ཤེས་རབ་སྙིང་པོ་ལྟ་བུ་ཅིག་ལ་བསམ་བློ་བཏང་ན། ཤེས་རབ་སྙིང་པོའི་གི་བརྗོད་བྱའི་དོན་དག་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་དངོས་ཐོབ་ཀྱི་རིམ་པའི་གི་བརྗོད་བྱའི་དོན་དག་སྙིང་པོ་དེ། ཨ་ནི་པའི་ཉམས་སུ་ལེན་པའི་རིགས་ཡོད་ངེས། ཉམས་སུ་ལེན་པའི་ནུས་པ་ཡོད་ངེས། ཉམས་སུ་ལེན་པའི་གི་རིགས་སད་དེ་ཡོད་ངེས། ཉམས་སུ་ལེན་པའི་རིགས་དང་ལྡན་ངེས། ཉམས་སུ་ལེན་པའི་ཆ་རྐྱེན་ཚང་ངེས། ད་དེ་ལ་རིགས་ཀྱི་བུ་ཟེར་བ། ད་རིགས་ཟེར་ཡ་དེ་ད་རིང་འདི་ཁ་ཐུག་དེ་ལ་དེར་སྦྱར་དགོས་རེད། ལགས། འདི་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཚིག་དེ་གི་རིགས་ཟེར་ཡ་ཚིག་དེ་གི་ནང་ལ། ཨ་ནི་ཤེས་རབ་སྙིང་པོའི་གི་བརྗོད་བྱའི་དོན་དག་ཉམས་སུ་ལེན་པའི་ཆ་རྐྱེན་ཚང་ཡོད་པ་དང་ཉམས་སུ་ལེན་པའི་སྐལ་བ་ཡོད་ངེས། ཉམས་སུ་ལེན་པའི་གི་ད་ག་རེ་ཟེར་བག་ཆགས་ཡོད་ངེས་ཅིག་བསྟན་དགོས་རེད་བ། ཉམས་སུ་ལེན་ཐུབ་པའི་བག་ཆགས་ཡོད་ངེས། དེ་མེད་ན་ཡོང་གི་ཡོད་མ་རེད། དེ་མེད་ན་སངས་རྒྱས་ཀྱིས་གསུང་ཡང་གསུང་གི་མ་རེད། གསུང་ན་ཕན་ཐོགས་ཀྱི་ཡོད་མ་རེད། རེད་བ། དཔེར་ན་ཆ་བཞག་ན་ང་ཚོ་ཉན་ཐོས་ཀྱི་རིགས་དཔེ་ཅིག་བཞག་ན། ཉན་ཐོས་ཀྱི་རིགས་འདྲ་པོ་ཡིན་ངེས་དེ་འདྲས་ལ་བྱང་ཆུབ་ཀྱི་སེམས་འདྲ་པོ་ཅིག་སངས་རྒྱས་སྟོང་ཕྲག་གིས་བསྟན་བཞག་ན་ཡང་ཁོ་ལ་ནུས་པ་ཐོན་གྱི་མ་རེད་གསུངས་པ་རེད། ད་གནས་སྐབས་དེར་ཕན་ཐོགས་ཀྱི་མ་རེད། ཁོ་རང་བློ་དང་མཚུངས་ཀྱི་ཡོད་མ་རེད་བ། ཡིན་ཙང་དེ་ནི་བྱང་ཆུབ་སེམས་བསྟན་པའི་རིགས་དང་མི་ལྡན་པ་དེ་ཆགས་བསྡད་ཡོད་རེད་བ། ཐེག་ཆེན་གྱི་རིགས་དང་མི་ལྡན་པ་ཆགས་བསྡད་ཡོད་རེད་བ། དེ་འདྲའི་འདྲ་པོ་བསམ་བློ་བཏང་དགོས་རེད་ཟེར། ད་རེས་རིགས་ཟེར་ཡ་དེ་གཙོ་བོ་དེ་ག་རེ་གོ་དགོས་རེད་ཟེར་ན། ཁོ། འདི། ཤེས་རབ་སྙིང་པོའི་གི་དོན་དག་དཔེ་དེ་དངོས་བསྟན་སྟོང་ཉིད་དང་སྦས་དོན་དངོས་ཐོབ་ཀྱི་དོན་དག་དེ་ཁོང་ལ་བསྟན་པ་ཡིན་ན། ཕན་ཐོགས་ངེས་དང་དེ་གི་བག་ཆགས་ཡོད་ས། དེ་འཐད་པའི་སྐལ་བ་ཡོད་ས། དེ་འཐད་པ་ལ་ག་རེ་ཟེར་ཆ་རྐྱེན་ཚང་དུ་ཡོད་ངེས། ཕན་ཐོགས་ངེས། ཕན་ཐོགས་ངེས་བལྟས་ན་འོ་ད་དེ་འདྲའི་འདྲ་བ་ཅིག་ལ་ག་རེ་ཟེར་དགོས་རེད་ཟེར་ན། རིགས་ཟེར་བ། རིགས་ཀྱི་བུ་ཟེར་དེ་འདྲ་ཟེར་དགོས་རེད། དེ་འདྲ་མེད་ན་བཀའ་འདི་གི་བུ་རེད་དགོས་པ་མ་གཏོགས་རིགས་ཀྱི་བུ་དེ་རེད་དགོས་མ་རེད། བཀའ་འདི་ལ་སོང་ན་ལྟ་ན། འོ་ཡ། ད་དེ་ཏག་ཏག་རེད་སོང་། ད་དེའི་འོག་དེ་ལ་གང་ལ་ལ་ཟེར་དུས་སྐབས་ལ་ད་གོང་ལ་བཤད་པའི་ཆ་རྐྱེན་ཚང་ཡོད་ས་གི་དེ་ནས་པའི་སྐྱེས་པ་དང་བུད་མེད་གང་འདྲ་ཅིག་ཡིན་ན་ཡང་ཟེར་བ། ད་གང་འདྲ་ཅིག་ཡིན་ན་ཡང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་སྤྱད་པ་འདས་པ་ཟེར་དུས་སྐབས་ལ་ག་རེ་གསུང་དགོས་ཟེར་ན། ད་ད་རེས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དུས་ག་རེ་བཞག་དགོས་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་པའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་མཉམ་པར་ཞུགས་རྗེས་ཀྱི་དེའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཡིན་ན་འདྲ། བྱང་ཆུབ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཁྱོད་རང་གིས་མཉམ་པར་ཞུགས་རྗེས་ཀྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། དེའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་རྩ་ཆེན་པོ་རེད། དེ་འབྲས་བུ་སངས་རྒྱས་ཐོབ་པར་བྱེད་པའི་ལམ་དང་འབྲས་བུ་ཆགས་བསྡད་དུས་ཙང་ནས་དེ་འདྲའི་གི་སངས་རྒྱས་ཐོབ་པར་བྱེད་པའི་ལམ་འབྲས་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་ནཱ་རོ་མན་ཆད་དེ་སྤྱོད་བྱ་དེ་རེད། སྤྱོད་བྱ། ཉམས་སུ་ལེན་བྱ་དེ་རེད། དེ་ཉམས་སུ་ལེན་བྱ་དེ། ན་ནཱ་རོ་བྱང་ཆུབ་དེ་ན། ཉམས་སུ་ལེན་བྱ་དེ་ལེན་པར་འདོད་ངེས་ཅིག་ཡིན་ན་ཟེར་བྱེད་ཚིག་རེད་བ། ལེན་པར་འདོད་པའི་འདོད་ངེས་ཅིག་ཡིན་ན་གང་འདྲས་སེ་ཉམས་ལེན་བྱེད་དགོས་རེད། འོ་དེ་གསུངས་པ་གྲོགས་ཀ་དེ་རེད་ད། ད་དེ་ནང་ལ་ག་རེ་ཟེར་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ཟེར་ཡ་དེ་ནང་ལ་ག་རེ་ཟེར་ན། ག་རེ་ཡོད་རེད་ཟེར་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ཟེར་ཡ་དེ་ནང་ག་རེ་ཟེར་ན། གཞི་ལམ་འབྲས་གསུམ་ཀ་ཡོད་རེད་ད། འབྲས་བུ་དེ་ག་རེ་བཞག་དགོས་ཟེར། འབྲས་བུ་ཤེས་བྱ་བཞག་དགོས་རེད་ཟེར། སངས་རྒྱས་གོ་འཕང་དེ་བཞག་དགོས་རེད་ཟེར། འབྲས་བུ་ཤེས་བྱ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ། ལམ་དེ་ག་རེ་བཞག་དགོས་རེད། ཟབ་མོ་སྟོང་པ་ཉིད་སྒོམ་པའི་གི་ཚོགས་ལམ། ཚོགས་ལམ་ནས་འགོ་ཚུགས་ཏེ་ཕ་གི་ག་རེ་ཟེར་དགོས་རེད། སྒོམ་ལམ་གྱི་བར་དུ་བཞག་དགོས་རེད། གཞི་དེ་ག་རེ་བཞག་དགོས་རེད་ཟེར་ན་གཙོ་བོ་དེ་ཟབ་མོ་སྟོང་པ་ཉིད་བཞག་དགོས་རེད། ཁ་སང་ང་ཚོ་ཁ་སང་དེ་ཡུལ་གྱི་ཡོད་ཟེར་ཡིན་པ། ཡུལ་སྟོང་པ་ཉིད་ལ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མིང་བཏགས་ཤོར་རོ། འོ་དེ། དེ་ཡིན་ཙང་ད་རིང་འདི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ཟེར་ཡ་གི་ཟབ་མོ་སྤྱོད་པ་ཟེར་དེ་སྤྱད་བྱ་དེ་རེད་བ། ཉམས་སུ་ལེན་བྱ་དེ་རེད། ཉམས་སུ་ལེན་བྱ་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལ་ག་ཚོད་ཡོད་རེད་ཟེར་ན། གཞི་ལམ་འབྲས་བུ་གསུམ་ཀ་ཡོད་རེད། འབྲས་བུ་ཤེས་བྱེད་བྱེད། ལམ་ཤེས་བྱེད་བྱེད་རེད་བ། གཞི་ལམ་གཉིས་རེད་སོང་། ད་གཞི་ལམ་འབྲས་གསུམ་གྱི་ནང་ནས་གཞི་དེ་ག་རེ་བཞག་དགོས་རེད་ཟེར་དུས་སྐབས་ལ་ཟབ་མོ་སྟོང་པ་ཉིད་དེ་ཆགས་ཀྱི་ཡོད་རེད། དེ་གསུམ་ཀ་དེ་ནི་ཡོད་རེད། ད་དེ་སྤྱད་བྱ་ལ་བཞག་ནས་དེ་འདྲའི་གི་རྣམ་གཞག་དེ་གསུམ་པོ་དེ། རིགས་ཀྱི་བུ་དང་རིགས་ཀྱི་བུ་མོ་གང་ལ་ལ་ཞིག་གིས་ཉམས་ལེན་བྱེད་འདོད་པ་ཡིན་ན། ཅི་འདྲས་སུ་ཉམས་སུ་ལེན་དགོས་རེད། ག་འདྲས་སུ་ཉམས་སུ་ལེན་དགོས་རེད་ཟེར་ཡ་དེ་དྲི་བ་དེ་རེད་ད། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ་ལོ་ཟེར་ཡ་དེ་མདོ་སྡེ་རེད་ཟེར་ང་ཚོ་ག་ཚོད་ཞུས་ཚར་བ། མདོ་སྡེ་རེད་ཟེར་དུས་སྐབས་ལ་བཅོམ་ལྡན་འདས་ཟེར་ཡ་དེ་གི་འབྲས་བུ་ཤེས་བྱེད་དེ་རེད་བ། ཐོབ་བྱ་གི་ངས་དེ་བཅོམ་ལྡན་འདས་ཟེར་ཡ་དེ་བདག་ཅག་གི་བསྟན་པ་ལ་གོ་རྒྱུ་ཡོད་མ་རེད། རང་རང་སོ་སོ་གི་ཐོབ་བྱ་བྱེད་པའི་འབྲས་བུ་ཤེས་བྱེད་དེ་ལ་གོ་དགོས་རེད་ཟེར་ཞུས་ཡིན་པ། མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ་ལ་གཉིས་ཡོད་རེད་ཟེར་ཡིན་པ། ཁོ་ག་རེ་ཟེར་དགོས་རེད་ཟེར་ན་ཨ་ནི། ག་རེ་ཟེར་དགོས་རེད། ལམ་གྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གཅིག་དང་། ཨ་ནི་ལམ་དེ་གི་ཡུལ་གྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གཅིག་གཉིས་ཡོད་རེད། ལམ་གྱི་མ་ཨ་དང་པོ་མ་རེད། བརྗོད་བྱའི་ཚིག་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གཅིག་དང་བརྗོད་བྱ་དོན་གྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གཅིག་གཉིས་བྱས། བརྗོད་བྱ་དོན་གྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལ་ལམ་དང་ཡུལ་གཉིས་ཡོད་རེད། ལམ་དེ། ད་གིན་ལམ་ཤེས་བྱེད་དེ་རེད་བ། ཚོགས་ལམ་ནས་སྒོམ་ལམ་བར་དུ་བྱས། ཡུལ་དེ་དེའི་ཡུལ་དུ་བྱས་པའི་ཟབ་མོ་སྟོང་པ་ཉིད་དེ་རེད་བ། དེ་འདྲ་ཡིན་ཙང་ནི་ད་ད་རེས་འདི་རྒྱས་བཤད་མགོ་ལ་སླེབས་ཡོང་དུས་སྐབས་ལ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ཟེར་ཡ་དེ་དེ་ནང་ལ་གཞི་ལམ་འབྲས་གསུམ་ཀ་ཡོད་དགོས་རེད། ག་རེ་ཟེར་ན་སྔོན་མ་དེ་གི་རྒྱས་བཤད་ཡིན་ཙང་། འབྲས་བུ་ཤེས་བྱེད་དེ་ཡང་དེ་ནང་ལ་ཡོད་དགོས་རེད། ལམ་ཤེས་བྱེད་དེ་ཡང་དེ་ནང་ལ་ཡོད་དགོས་རེད། ལམ་ཤེས་བྱེད་ཀྱི་ཡུལ་དུ་བྱས་པའི་ཟབ་མོ་སྟོང་པ་ཉིད་ཡང་དེ་ནང་ཡོད་དགོས་རེད། དེ་བྱས་ཏེ་ག་རེ་ཟེར་དགོས་ད། ག་རེ་ཟེར་དགོས་རེད། དེའི་ནང་ལ་ག་རེ་ཡོད་རེད་ཟེར་ན་གཞི་ལམ་འབྲས་ཟེར་དེ་མདོ་སྡེ་རེད། ཡ་གི་མདོ་སྡེ་ལ་བྱ་དེ་བཅོམ་ལྡན་འདས་མ་དེ་འབྲས་བུ་ཤེས་བྱེད་རེད་བ། གཞན་མ་གཉིས་དེ་ལམ་ཤེས་བྱེད་དང་། ལམ་ཤེས་བྱེད་དང་ཨ་ནི་གཅིག་དེ། ལམ་དང་གཅིག་དེ་གཞི་རེད་བ། དུས་སུ་འགྲོ་རྒྱུ་ཡིན་ས་རེད་སོང་། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ། ད་ང་ཚོ་བོད་ཡིག་བྱས་པ་ཡིན་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་ཟེར་ཕར་མཉམ་དུ་རྒྱག་དགོས་རེད། ག་རེ་ཟེར་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་དེའི་ནང་ལ་ག་རེ་ཟེར་ན་འབྲས་བུ་ཤེས་བྱེད་ལམ་ཤེས་བྱེད། དེའི་ཡུལ་དུ་བྱས་པའི་ཟབ་མོ་སྟོང་པ་ཉིད་ཡོད་རེད་བ། ད་དེ་གསུམ་པོ་དེ་ཉམས་ལེན་བྱེད་དགོས་རེད་བ། ད་ཉམས་ལེན་གང་འདྲ་བྱེད་དགོས་རེད་ཟེར་ན་དང་པོ་ཡུལ་སྟོང་པ་ཉིད་རྟོགས། དེ་ཡིད་བྱེད་ལམ་བཞིན་དུ་སྦྱར་ནས་བསྒོམས་ན། དེ་ལ་བརྟེན་ནས་མཐར་ཐུག་འབྲས་བུ་དེ་ཐོབ་འགྲོ་བ་རེད། དེ་འདྲའི་གི་ད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་སྤྱད་བྱ་ལ་བཞག་ནས་སྤྱད་བྱ་ཟེར་དེ་ཉམས་སུ་བླང་བྱ་ལ་བཞག་ད་སྤྱོད་པ་འདོད་པ་ཟེར་དེ། དེ་འདྲའི་དེ་ཉམས་སུ་བླང་བ་འདོད་མཁན་ཅིག་ཡིན་ན། ཉམས་སུ་བླང་དགོས་དྲན་བསྡད་མཁན་ཅིག་ཡིན་ན། རེད་བ། ཉམས་སུ་བླང་དགོས་དྲན་ནས་འདོད་པ་ཡོད་མཁན་ཅིག་ཡིན་ན། ད་དེ་གི་ཉམས་སུ་གང་འདྲ་ཅིག་བླང་དགོས་རེད་ཟེར་དྲི་བ་དེ་རེད་ད། དྲི་བ་དེ་རེད་དོ། ཚིག་རེ་རེ་བྱས་ནས་བསམ་བློ་བཏང་ན། ད་གལ་སྲིད་རེད་བ། ག་རེ་ཟེར་དགོས་རེད། ཚོགས་ལམ་མ་ཐོབ་མཁན་ཅིག་ད་ཚོགས་ལམ་དེ་འོག་མ་རེད་བ་ཆོས་གྲགས། གལ་སྲིད་ཚོགས་ལམ་མ་ཐོབ་མཁན་ཅིག་ཡིན་ན་རེད་ད། ཚོགས་ལམ་མ་ཐོབ་མཁན་ཅིག་ཡིན་ན་ཟེར་ཨ་ནི། གཞི་ལམ་འབྲས་གསུམ་གྱི་ནང་ནས་ལམ་དཔེར་ན་ཚོགས་ལམ་ལྟ་བུ་དེ་གང་ཟག་དེ་ལ་ལྟོས་ན། ཉམས་སུ་བླང་བྱ་རེད་མ་གཏོགས་ཉམས་སུ་ལེན་པ་པོ་མ་རེད། ཉམས་སུ་ལེན་བྱེད་མ་རེད། རེད་བ། ག་ཟེར་ན་ཁོ་དེ་ན་ཐོབ་ཡོད་མ་རེད་བ། འོ་ཡ། ད་གལ་སྲིད་ཚོགས་ལམ་འདྲ་བོ་དེ་ཐོབ་ཚར་ན་རེད་ད། གང་ཟག་ཁོ་རང་གི་ཚོགས་ལམ་ཐོབ་ཡོད་ན་ན། ཨ་ནི་དེའི་རྗེས་ལ་ཡོད་པའི་ཚོགས་ལམ་དེ་ཉམས་སུ་བླང་བྱ་ཡོད་རེད། ཉམས་སུ་ལེན་བྱེད་ཡོད་རེད། ཉམས་སུ་བླང་བྱ་ཡིན་པ་ག་རེ་ཟེར་ན་ད་དུང་རང་རྒྱུད་ལ་ཡོད་པའི་ཚོགས་ལམ་དེ་ཁོས་ཉམས་སུ་བླང་ཡར་རྒྱས་གཏང་དགོས་རེད། ཉམས་སུ་ལེན་བྱེད་ཡིན་པ་ག་རེ་ཟེར་ན་ཁོ་རང་གིས་དེ་བེད་སྤྱོད་བཏང་ནས་འབྲས་བུ་ཤེས་བྱེད་ཐོབ་པའི་ཆེད་དུ་བླང་དགོས་རེད་བ། ཉམས་སུ་ལེན་བྱེད་དང་ལེན་བྱ་གཉིས་ཀ་ཆགས་འགྲོ་རེད། དེ་རེད་སོང་། ད་མཐར་ཐུག་གི་འབྲས་བུ་དཔེར་ན། ད་དེ་ད་ལྟ་སྐད་ཆ་བཤད་ཡ་དེ་རེད་བ། སྦྱོར་ལམ་མཐོང་ལམ་སྒོམ་ལམ་བར་དུ་རྒྱག་དགོས་རེད་ད། དེ་ཅིའི་ཕྱིར། ད་མི་སློབ་ལམ་ཆགས་སོང་ན་ན། མི་སློབ་ལམ་ཐོབ་སོང་ན་ན། ཐེག་ཆེན་གྱི་མི་སློབ་ལམ་འདྲ་བོ་ཞིག་ཐོབ་སོང་ན་ན་ཨ་ནི། གང་ཟག་མི་སློབ་ལམ་ལྟ་བུ་དེ་གང་ཟག་དེ་ལ་བལྟས་ན་བསྒོམ་བྱ་ཡོད་མ་རེད། སྒོམ་བྱེད་ཡོད་མ་རེད། གཉིས་ཀ་མ་རེད། ཁོ་ཡང་བསྐྱར་སྒོམ་དགོས་མ་རེད། མཐར་ཐུག་ཚར་རེད། སྒོམ་བྱེད་ཆགས་ཀྱི་མ་རེད། དེ་བེད་སྤྱོད་བཏང་ནས་གང་ལ་འགྲོ་ས་གང་ཡོད་མ་རེད། ད་ཤཱ་རིའི་བུ་གི་དྲི་བ་དེ་གང་ཅི་བཀོད་ཀྱི་ཡོད་པ་དེ་ད་གསལ་པོ་འདྲ་བོ་ཆགས་སོང་ཨ། ད་ཤཱ་རིའི་བུ་གི་དྲི་བ་དེ་གང་ཅི་བཀོད་ཀྱི་ཡོད་པ་དེ་དྲི་བ་བཀོད་དེ་རེད་ད། ད་འདི་དཔེ་གལ་ཆེན་པོ་རེད་ད། དྲི་བ་བཀོད་དེ་སྐབས་ལ་ཁོས་དྲི་བ་དེ་སྟོང་ཉིད་རྐྱང་རྐྱང་ལ་དྲི་བ་བཀོད་ཡོད་མ་རེད་ད། ག་རེ་བཀོད་ཡོད་རེད་ཟེར་དུས་སྐབས་ལ་ཨ་ནི། གཉིས་ཀ་བཀོད་ཡོད་རེད་ད། མཐར་ཐུག་གི་འབྲས་བུ་དེ་འབྲས་བུ་རྣམ་མཁྱེན་གྱི་གོ་འཕང་སངས་རྒྱས་ཀྱི་གོ་འཕང་ལ་བཞག་ནས། འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ། ཡུལ་སྟོང་ཉིད་དེ་ཡང་ཉམས་ལེན་བྱེད་དགོས་རེད། ཡུལ་སྟོང་ཉིད་རྟོགས་པའི་གི། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་དེ་གའི་དེ་ཡང་ཉམས་ལེན་བྱེད་དགོས་དུས་སྐབས་ལ། དེ། ཁོ་ཉམས་ལེན་བྱེད་པའི་ཆ་རྐྱེན་ཚང་མཁན་གྱི་གང་ཟག་དེ་གིས་གང་འདྲས་སེ་ཉམས་ལེན་བྱེད་དགོས་རེད་ཟེར་ཏེ་དྲི་བ་དེ་བཀོད་ཡོད་རེད་བ། དྲི་བ་དེ་བཀོད་དུས་སྐབས་ལ། སྤྱན་རས་གཟིགས་ཀྱིས་ལན་མར་གསུངས་དུས་སྐབས་ལ་ཡང་ལན་གཉིས་ཕྱོགས་གཉིས་ཀའི་ཐོག་ནས་རྒྱག་དགོས་རེད། དངོས་སུ་ལན་ག་རེ་རྒྱག་ཡོད་རེད་ཟེར་ན་ཟབ་མོ་སྟོང་པ་ཉིད་སྐོར་དེ་རྒྱས་པོ་བཤད། བི་ནས་ག་རེ་ལན་རྒྱག་དགོས་རེད་ཟེར་དུས་སྐབས་ལ་དངོས་སྟོབས་རིགས་པ་དེ་མཐོང་ལམ་སྦྱོར་ལམ་དེ་ཚོ་ཡོད་བི་ནས་ལན་རྒྱག་དགོས་རེད། ག་ཟེར་ན་དྲི་བ་བཀོད་དུས་དེ་བཀོད་ཡོད་རེད། དྲི་བ་དེ་ནང་དེ་ཡོད་དགོས་རེད། ཡོད་དགོས་ཡ་ག་རེ་ཟེར་ན། དྲི་བ་དེ་ནང་དེ་ཡོད་དགོས་ཡ་ག་རེ་རེད་ཟེར་དུས་སྐབས་ལ་འབྲས་བུ་མཐར་ཐུག་གི་ཨ་ནི་འབྲས་བུ་མི་སློབ་ལམ་ཐོབ་པ་ལ། ཁོ་ཡུལ་དང་ཡུལ་ཅན་གཉིས་ཀ་དགོས་རེད་བ་ཟེར། ཡུལ་རྐྱང་པའི་ཐོག་ནས་ཐོབ་ཡ་མེད་པ། ཡུལ་ཅན་རྐྱང་པའི་ཐོག་ནས་དགོས་ཤེས་ཡོད་མེད་ན་ཐོབ་ཡ་མེད་པ། མེད་དུས་སྐབས་ལ་ཡུལ་དང་ཡུལ་ཅན་དེ་གཉིས་སྦྱར་ནས་ཡུལ་ཟབ་མོ་སྟོང་པ་ཉིད་དེ་དང་ཡུལ་ཅན་ལམ་གཉིས་པོ་དེ་སྦྱར་ནས་ཉམས་ལེན་བྱས་པ་ཡིན་ན་འབྲས་བུ་སངས་རྒྱས་ཀྱི་གོ་འཕང་ག་འདྲས་ཐོབ་ཀྱི་རེད། སངས་རྒྱས་ཀྱི་གོ་འཕང་དེ་ག་འདྲས་ཐོབ་ཀྱི་རེད་ཟེར་དུས་སྐབས་ལ་ད་སྤྱན་རས་གཟིགས་ཀྱི་ལན་ལྟ་དུས་སྐབས་ལ་ཡང་ད་ག་རང་ཕྱོགས་གཉིས་ཀའི་ཐོག་ནས་ལན་དེ་ལྟ་དགོས་རེད། ད་དེ་ལྟ་ཡག་གི་ཐབས་ཤེས་འདྲ་བོ་དེ་མི་འདྲ་བ་རེད། ག་རེ་ཟེར་ན་འདི་ཤེར་ཕྱིན་གྱི་མདོ་ཡིན་ཙང་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ། དངོས་སུ་ཕར་གསུངས་བཞག་རྒྱུ་དེ་ཟབ་མོ་སྟོང་པ་ཉིད་རྐྱང་རྐྱང་བྱས། དེ་གི་བི་ནས་བལྟས་བཞག་རྒྱུ་དེ་ལ་དེ་དགོས་ཤེས་ཀྱི་ལམ་དེ་ཚོ་ཡང་མཉམ་དུ་མཉམ་དུ་སྦྱར་ནས་གསུང་ལན་གནང་དགོས་རེད། འོ་དེ་བྱེད་དུས་སྐབས་ལ་ད་དྲི་བ་བཀོད་དུས་སྐད་ཡོད་རེད་ད། དྲི་བ་དེ་ཕར་སྐད་ཆ་བཤད་བཞག་ན། མཐར་ཐུག་གི་འབྲས་བུ་ཤེར་ཕྱིན་དེ་བཞག་རེད་བ། དེ་ཐོབ་པར་བྱེད་པ་ལ་ལམ་དང་ཡུལ་གཉིས་ག་འདྲས་སུ་སྦྱར་ནས་སྒོམ་ནས་ཉམས་ལེན་བྱས་ནས་འབྲས་བུ་ཤེར་ཕྱིན་ཐོབ་ཀྱི་རེད། ཉམས་ལེན་ག་འདྲས་སུ་བྱེད་དགོས་རེད་ཟེར་ཡ་དེ། རྡོག་རྡོག་བྱས་པ་ཡིན་ན་གཞི་ལམ་འབྲས་གསུམ་ཉམས་ལེན་ག་འདྲས་བྱེད་དགོས་རེད་ཟེར་དྲི་བ་དེ་བཀོད་ཡོད་རེད་ད། ད་དེ་འདྲ་ཡིན་ན་ནི་ད་གིན་ཁྱོད་རང་གིས་དཔེ་དེ་ཤཱ་རིའི་བུ་ཟེར་མཁན་དེ་སུ་གཅིག་བརླག་མ་ཁེ་ཁེ་ག་རེ་ཟེར་རེད། དབང་པོ་རྣོན་པོ་ཞེ་པོ་ཅིག་ལབ་སོང་། ད་ད་ལྟ་ནི་འབྲས་བུ་ཤེར་ཕྱིན་ཐོབ་པར་བྱེད་པའི་གི་ས་ལམ་རིམ་པ་དེ་ཚོ་གང་ག་སྤྱན་རས་གཟིགས་ལ་དྲི་བ་དྲི་དགོས་ཆགས་ཀྱི་ཡོད་རེད་པས། ག་རེ་དེ་འདྲའི་ཁོས་ཧ་མ་གོ་རེད་པས་ཟེར་ན། ཁོ་རང་གི་དྲི་བ་བཀོད་ཡོད་རེད་ར། དེ་ནི་མ་རེད། རང་ལ་རང་གིས་དེ་ལྟ་བུའི་འབྲས་བུ་དེ་ཐོབ་པར་བྱེད་པའི་གི་དེ་ནི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་མ་ཤེས་ནི་མ་རེད། ག་རེ་ཟེར་ན་ཁོ་རང་གིས་རྗེས་སུ་ཞུགས་པའི་སེམས་ཅན་གཞན་གྱི་ཚབ་བྱས་ནས་དྲི་བ་དེ་བཀོད་པ་རེད། ང་ཚོ་ག་དུས་ཡིན་ན་དེ་འདྲ་རེད་འདུག་བ། དཔེར་ན་རྗེ་བཙུན་འཇམ་དཔལ་དབྱངས་ལྟ་བུ་ཞིག་ན་སངས་རྒྱས་ལ་ག་དུས་ཡིན་ན་ཟབ་མོ་སྟོང་པ་ཉིད་ཀྱི་ཐོག་ནས་དྲི་བ་མང་པོ་བཀོད་ཀྱི་རེད། དྲི་བ་བཀོད་ཡ་དེ་ཁོ་འཇམ་དཔལ་དབྱངས་མགོ་རེད། ས་བཅུ་ངོ་གཅིག་གི་བྱང་ཆུབ་སེམས་དཔའ་རེད། སྟོང་ཉིད་དེ་ཁོ་རང་གི་ཆེད་ལས་རེད་བ། ད་ཟབ་མོ་སྟོང་པ་ཉིད་དེ་ཁོའི་ཆེད་ལས་རེད་བ། སྟོང་ཉིད་ཀྱི་ཐོག་ལ་དྲི་བ་བཀོད་དགོས་ཡོད་མ་རེད་དེ། རྗེས་འཇུག་གི་གདུལ་བྱ་རྣམས་ཀྱི་ཆེད་དུ་དྲི་བ་དེ་བཀོད་དགོས་ཡོད་རེད་བ། ང་ཚོ་ཁ་སང་ཞོགས་ཀས་ལ་དྲང་ངེས་ལེགས་བཤད་སྙིང་པོ་ཁྲིད་དུས་ག་དེ་རེད། ག་སོང་རེད། ང་ཚོ་དེ་དོན་ཡོན་བདག་ཕ་གི་ཡ་འཁོར་ལོ་དང་པོ་ནི་འདི་གསུངས་འདུག་བར་པ་ནི་འདི་འདིའི་ག་རེ་དོགས་པ་འདུག་ཟེར་ཡ་གི་དྲི་བ་དེ་ཁོ་ལ་དོགས་པ་ཡོད་པའི་སྐད་ཆ་མ་རེད་བ། རྗེས་སུ་འཇུག་པའི་གང་ཟག་དེ་ཚོ་གི་ཚབ་བྱས་ནས་ཁོས་དྲི་བ་དེ་བཀོད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་འདི་ནང་ལ་མང་པོ་ཅིག་དྲི་བ་མང་པོ་ཅིག་ཡོད་པ་ཡིན་ན་ཁྱོད་རང་ལ་དྲི་བ་དེ་དོགས་པ་དེ་མེད་པ་ཡིན་ན་ཡང་ཁོང་ཚོ་གི་ཚབ་བྱས་ནས་དྲི་བ་བཀོད་ཡ་ཡོང་ཆོག་གི་རེད་བ། དེའི་བཟོ་སྟངས་འདྲ་པོ་ཆགས་བསྡད་ཡོད་རེད་ད། ད་བ་དེ་རིང་དེ་ག་ཚོད་མེད་འགྲོ། ཧའོ། ཡིན་དྲི་བ་འདྲི་ལོ་ཡིན་ན། ཨོ། ད་ང་ག་དུས་ཡིན་ན་བརྗེད་འགྲོ་གི་དྲི་བ་དེ་རེད། ལགས་སོ། ཨ་གཅིག་དང་ཞིག་ད། ལགས་སོ། ཁོ་ཚོ་ད་ཁོ་རང་ཕ་རྣམ་པ་གཅིག་ཏུ་དེ་དྲི་བ་འདྲི་འགྲོ་རེད་ཤག་གི། དེ་ཚང་མ་སྤྱན་རས་གཟིགས་དེ་སྐོར་དེ་རེད་ཤག་ད་ལྟ་གལ་སྲིད་ང་ཚོ། མ་རེད་མ་རེད། ད་དེ་དེ་འདྲ་མ་རེད། ཨོ་ཁེ། ངས་ཕར་བོད་སྐད་ཐོག་ནས་ཞུ་ཆོག་བོད་སྐད་ཐོག་ནས་ཞུ་དང་། ད་ང་ཚོ་དེ་འདྲ་གལ་སྲིད་ཀྱི་ཤེས་རབ་སྙིང་པོ་ལྟ་བུ་ཡི་དེ་ཤེར་ཕྱིན་གྱི་མདོ་ལྟ་བུ་ཡིན་པ་ཡིན་ན་སྟོང་ཉིད་ཀྱི་བརྗོད་བྱ་གཙོ་བོ་བསྟན་གྱི་ཡོད་ན། ད་རྒྱུ་མཚན་གང་གི་དབང་དུ་དེ་འཕགས་པ་སྤྱན་རས་གཟིགས་ཀྱིས་དང་ཤཱ་རིའི་བུ་ལ་དྲི་བ་དྲིས་ལན་གནང་དེ་མ་གཏོགས་དེ་འཕགས་པ་འཇམ་དཔལ་དབྱངས་ཀྱིས་སྐུ་ཚབ་གནང་རྗེས་དེ་འདྲའི་ལྗགས་ལན་མ་བསྐྱོན་དེ་ག་འདྲ་ཡིན་ནམ། དེ་གལ་ཡོད་མ་རེད། ད་དེ་གལ་ཡོད་མ་རེད། ག་རེ་ཟེར་དགོས་རེད། བཀའ་དེ་རིགས་ཚང་མ་ད་ཤེས་རབ་སྙིང་པོ་ཤེས་རབ་སྙིང་པོའི་མདོ་གསུངས་པ་ལ་ཉེ་བའི་གནས་སྐབས་དེ་ལ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་འཁོར་ལ་རེད་བ། དངོས་སུ་དེ་ནས་ག་རེ་ཟེར་དགོས་རེད། འཁོར་ལ་ཤཱ་རིའི་བུ་དང་ནི་སྤྱན་རས་གཟིགས་གཉིས་རྟགས་འདྲ་བོ་ཞིག་ཁེལ་བ་ཡིན་གྱི་རེད། མ་གཏོགས་ཅིག་གིས་ནི་ཡིན་གཅིག་མིན་གཅིག་སྟོང་ཉིད་སྐོར་ཡོངས་སུ་རྫོགས་པ་དེ་འཇམ་པའི་དབྱངས་ཀྱི་ཁ་ནས་འདོན་དགོས་ཡ་དང་། ཨ་ནི་དེ་མ་ཡིན་པའི་གི་སྦས་དོན་དེ་ཚོ་ཡོངས་སུ་རྫོགས་པ་དེ་སྤྱན་རས་གཟིགས་དང་གཞན་པའི་ཁ་ནས་འདོན་དགོས་པ་དེ་འདྲ་ཡོད་མ་རེད། གཞན་གསུང་དགོས་པ་དེ་འདྲ་ཡོད་མ་རེད། གཅིག་དེ་རེད། གཉིས་པ་དེ་ལ་འདི་སྟོང་ཉིད་གཅིག་པོ་མ་རེད། ད་དེ་རིང་ང་ཚོ་འགྲེལ་བཤད་དེའི་ཐོག་ནས་ཧ་གོ་ཐུབ་ཀྱི་འདུག་ཨ། འདི་གཙོ་བོ་དེ་ག་རེ་ཡོད་རེད་ཟེར་ན་ཟབ་མོ་སྟོང་པ་ཉིད་དང་སྦས་དོན་དངོས་སྟོབས་ཀྱི་རིམ་པ་གཉིས་པོ་དེ་ལྷན་ཅིག་སྦྱར་ནས་འགྲོ་དགོས་ཀྱི་ཡོད་རེད། དེ་འགྲོ་དགོས་དུས་སྐབས་ལ་དེ་ནི་འཕགས་པ་སྤྱན་རས་གཟིགས་ལ་ཡང་འབྲེལ་བ་ཆེན་པོ་ཡོད་རེད། འབྲེལ་བ་ཆེན་པོ་ཆེན་པོ་ཡོད་རེད། དེ་གལ་ཡོད་མ་རེད། དེ་འདྲས་མང་པོ་ཡོད་རེད། དེ་འདྲས་མང་པོ་ཡོང་གི་རེད། གནད་འགག་དེ་ལ་ད་ཁོ་བྱང་ཆུབ་སེམས་དཔའ་དང་བྱང་ཆུབ་སེམས་དཔའ་དེ་དང་སྤྱན་རས་གཟིགས་གཉིས་ཁོ་གནད་འགག་དེ་ལ་ཁོ་ཁྱད་ཆོས་ཀྱི་འཕྲད་མ་འཕྲད་དེ་འདྲའི་ཐོག་ནས་ཡིན་སྲིད་ཀྱི་རེད་བ། མ་གཏོགས་དམིགས་བསལ་གྱི་ནི་དེ་འདྲ་ལ་དགོས་ཀྱི་མ་རེད། ད་དེ་རྗེས་མ་དྲི་བ་ཡང་གཅིག་བཀོད་འདུག་ས་རེད། ལགས་སོ། ཡང་གཅིག་ཨོ། རྒན་ང་ཚོ་དེ་ཟེར་གྱི་འདུག་ཁོ་ཚོ་དེ་འདྲ་ཚིག་ཟིན་ལ་དེ་བྱས་དེ་དྲི་བ་དེ་ཚིག་ཟིན་ལ་དྲི་བ་དེ་རེད་ཤག་ང་ཚོ་དེ་གང་འདི་ལ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ་ཟེར་དེ་ཚིག་དངོས་སུ་ཐོན་ཡོད་པ་གང་ཞིག་ལ་འཕགས་པ་སྤྱན་རས་གཟིགས་ལ་ཕར་ཅིག་མར་ཅིག་ལྗགས་བཤད་གནང་ཡོང་དུས་དེ་ནས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ལྟའོ་ཟེར་དེ་མ་གཏོགས་སྙོམས་པར་ཞུགས་ཡ་ཟེར་གྱི་ཚིག་དེ་དོན་དག་མི་འདུག་དེ་ནས་སྙོམས་པར་ཞུགས་ཟེར་དེ་ག་རེ་ཟེར་དེ། ད་སངས་རྒྱས་དེ་ལ་སྙོམས་པར་ཞུགས་ཡོད་པ་གང་ཞིག་ལ་ཡང་འཕགས་པ་སྤྱན་རས་གཟིགས་སྙོམས་པར་ཞུགས་མེད་པ་དེ་ཡིན་ན། མ་རེད་མ་རེད། ད་གཅིག་པ་རེད། ད་ཚིག་བེད་སྤྱོད་གཞན་པ་ཞིག་བཏང་བཞག་རེད། དེ་འདྲ་གཅིག་པ་རེད། 那这边来讲的话， སྙོམས་པར་ཞུགས་གཅིག་པ་རེད། 他这边来讲的问的问题是说，在前面 ལྟའོ་ཟེར་ཡ་དེ་སྙོམས་པར་ཞུགས་པའི་དོན་དག་རེད། 那是 ཡ་ད་དེ་རེད་ད་ག་ཟིག་ད། ལར་གྱི། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སྲིད་ཞིའི་སྡུག་བསྔལ་ཐམས་ཅད་ཞི། བསྐལ་པ་བྱེ་བ་སངས་གནས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག།